ད་ལྟ་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་དང་མི་རབས་གསར་བའི་འགན་འཁུར་ལེན་སྟངས་བཅས་ལ། ཉེ་ཆར་ཕྱི་ཟླ་5་པའི་ཚེས་21་གི་ཉིན་མོ་དེ་འཁོན་རིགས་བསྟན་པའི་བདག་པོ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་ཡོད་པའི་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་སུ་ཕེབས་པའི་སྐབས་སུ་ང་ཚོས་བཅར་འདྲི་ཁག་ཅིག་ཞུས་པ་ཡིན། གོང་མ་རིན་པོ་ཆེ་ད་ལྟ་ཨ་རིར་ཕེབས་པའི་ས་ཆ་མང་པོ་ཅིག་དང་དེ་ནས་ཀྱི་མཛད་འཆར་མང་པོ་ཅིག་ཡོད་ཀྱི་རེད་དེ། ད་གཙོ་ཆེ་དེ་ད་ལོ་ཨ་རིར་ཕེབས་པའི་མཛད་འཆར་གཙོ་བོ་གཙོ་བོ་དེ་གང་གང་ཡིན་ན། སྤྱིར་བཏང་ང་རང་ཚོ་དེ་ཁུལ་ལ་ཆོས་ཚོགས་ཁག་མང་པོ་ཡོད་རེད། བྱས་ཙང་དེ་ཚོ་ལ་ད་བར་ལམ་ང་འདི་བ་མ་སླེབས་པའི་རྒྱུན་རིང་པོ་ཕྱིན་སོང་། བྱས་ཙང་དེ་ཡིན་དུས་དེ་ཚོ་ཐུག་འཕྲད་དང་ཡིན། གཙོ་བོ་ད་ལྟ་ཡ་གི་ཨབ་སི་ཊེཊ་ནིའུ་ཡོག་ལ་ང་ཚོའི་ལྷ་ཁང་ཅིག་བཞེངས་ཡོད། བྱས་ཙང་དེ་ཡིན་དུས་དེ་ད་ལྷ་ཁང་དེ་ཕལ་ཆེར་གྲུབ་པ་ཡིན། དེ་ཡིན་དུས་དེའི་གི་ད་སྒོ་འབྱེད་དང་འབྲེལ་ནས་ཨེ་ནས་ག་ཟེར་དགོས་རེད། ད་ཅིག་ལམ་འབྲས་ཀྱི་ཆོས་ཐུན་བྱས་བྱས་ཐུགས་གཙོ་བོ་དེ་ཡིན། ལགས་སོ། དེ་ནི་ད་ཅིག་ད་འཛམ་གླིང་ཡུལ་གྲུ་གང་སར་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཆོས་ཚོགས་མང་པོ་ཅིག་ཡོད་པ་དེ་ཚོའི་གྲས་ན་དཔལ་ལྡན་ས་སྐྱ་པའི་ཆོས་ཚོགས་མང་པོ་ཅིག་ཡོད་པ་མ་ཟད། ད་ལྟ་ཅིག་ད་ཧ་ལམ་རྒྱལ་ཁབ་30་ཡས་མས་ཅིག་གི་ནང་ས་སྐྱ་པའི་ཆོས་ཚོགས་ར་དེ་འདྲ་མང་པོ་ཅིག་ཚུགས་གནང་ཐུབ་པའི་དེ་འདྲ་བྱུང་འདུག་ཨ་ནི་ཆོས་ཚོགས་དེ་ཚོ་ཅིག་བསླབ་པ་སློབ་གཉེར་ཡིན་ན་རེད། ཅིག་འཛིན་སྐྱོང་ར་དེ་འདྲ་རིན་པོ་ཆེ་གི་ཅིག་ཐད་ཀར་ཨ་ནི་ཅིག་མཛད་ཁུར་བཞེས་དགོས་ཀྱི་ཡོད་པ་ཡིན་ན་ཡང་ཆོས་ཚོགས་སོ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 ་གི་ཅིག་ཐད་ཀར་སོ་སོ་གི་འཛིན་སྐྱོང་དེ་སོ་སོ་གི་མགོ་ཐོན་དགོས་ཀྱི་ཡོད། ད་འདི་ང་ཚོ་ཁག་ཁ་ཤས་ཡོད། ཁག་ཁ་ཤས་བླ་མ་སོ་སོ་གི་དབུ་འཛུགས་གནང་བྱས་བླ་མ་ཁོ་རང་ཚོ་རང་གི་འཛིན་སྐྱོང་གནང་ཡ་དང་། ད་ག་ནང་བཞིན་སློབ་གཉེར་བྱེད་ཡ་དང་དེ་ཚོ་བྱས། ང་སྐབས་སྐབས་སུ་ང་ཡང་འགྲོ་ནས་ཅིག་གལ་ཆེ་བ་དེ་འདྲའི་ཅིག་དབང་འདྲ་དེ་འདྲའི་འདོན་ཡ་དང་དེ་ཚོ་ངས་བྱེད་ཀྱི་ཡོད། ད་ཡང་ཆོས་ཚོགས་ཁག་ཁ་ཤས་ཅིག་ད་ང་རང་ཚོ་རང་ང་རང་རང་གི་ཕར་ཐོག་མ་ཉིད་ནས་བཙུགས་དུས་ནས་ད་དཔེར་ན་དེ་ཝལ་ཌེན་གྱི་བཟོ་ལྟ་འདྲ་པོ། ད་ག་ནང་བཞིན་སིང་ག་པོར་ཆོས་ཚོགས་ཞེས་ཏོག་ཙམ་ཅིག་ཡོད་དེ་དང་། དེས་མཚོན་པའི་ད་ཡང་ཁ་ཤས་ཁ་ཤས་ད་ང་རང་རང་གི་ཐད་ཀར་མར་འཛིན་སྐྱོང་གི་ཐོག་ནས་བྱེད་ཀྱི་དེ་ཡང་དེ་ཚོ་ལ་རྒྱུན་དུ་ནམ་ཞག་རྒྱུན་དུ་ད་ཅིག་ཆོས་ཀྱི་སློབ་ཁྲིད་བྱེད་ཅིང་ང་རང་ཚོ་ཆོས་སྒར་རང་ནས་ཕར་གྲྭ་པ་དེ་འདྲ་བཏང་ནས་ཨེ་ནི་ཁོང་ཚོ་གི་ཆོས་ཀྱི་སློབ་ཁྲིད་བྱེད་ཡ་དང་ཨེ་ནི་སྐབས་སྐབས་སུ་ཡང་ང་རང་འགྲོ་བྱས་ཁོང་ཚོ་ལ་ཡང་ཅིག་གི་དབང་ཆོས་བྱེད་ཡ་དང་སློབ་ཁྲིད་བྱེད་ཡ་དེ་འདྲ་བྱེད་ཀྱི་ཡོད། ད་ཅིག་ཕྱི་རྒྱལ་གྱི་ཆོས་ཚོགས་ར་དེ་འདྲ་ནང་ཡིན་དུས་ཅིག་མང་ཆེ་བ་དེ་ཅིག་བོད་པ་མིན་པ་ཅིག་མི་རིགས་གཞན་པ་ར་དེ་འདྲ་ཡིན་གྱི་རེད། ཅིག་བོད་པའི་ཅིག་བསླབ་པ་སློབ་གཉེར་བྱེད་སྟངས་དང་དེ་ནས་ཅིག་མི་རིགས་གཞན་པ་དེ་ཕྱི་རྒྱལ་བ་ཁོང་ཚོ་བསླབ་པ་སློབ་གཉེར་བྱེད་སྟངས་དེ་བར་དུ་དེ་ཅིག་ཁྱད་པར་ར་ག་འདྲ་ར་ཅིག་ཡོང་གི་འདུག་དེ་ཁྱད་པར་ཆེན་པོ་འདུག་གང་ཡིན་ཟེར་ན་ཕྱི་རྒྱལ་ད་ནུབ་ཕྱོགས་ཨ་རི་དང་ཡོ་རོབ་ཁུལ་གྱི་མི་ཚོ་ཡིན་ན་ད་དང་པོ་ནས་ནང་པ་མ་རེད་བ། ཁོང་ཚོ་དང་པོ་རྩ་བའི་ཁོ་རང་ཚོ་ཕ་མེས་ཀྱི་ཆོས་བརྒྱུད་ནང་པ་མ་རེད། ཨེ་ནི་ཁོང་ཚོ་ད་ཆུང་ཆུང་སྒང་ནས་སློབ་སྦྱོང་མང་པོ་བྱས། དེ་འདྲ་བྱས་པ་ཡིན་དུས་ད་ནི་རིག་པ་རྣོ་པོ་ཞེ་པོ་བྱས། དེ་འདྲ་ཡིན་དུས་ང་རང་ཚོ་ཅིག་གི་ད་སྲོལ་རྒྱུན་གྱི་ནང་པ་ནང་བཞིན་དང་པོ་ནས་ཅིག་དད་པ་དང་ཡིད་ཆེས་དང་དེ་ཡོད་མ་རེད་བ། དེ་ཡིན་དུས་ཁོང་ཚོ་དང་པོ་རང་ནས་ཅིག་ད་ནང་པའི་གཞུང་མཚན་ཉིད་སྐོར་འདྲ་པོ་ད་དཔེར་ན་ཅིག་སྐྱེ་བ་སྔ་ཕྱི་ཡོད་སྟངས་དང་ལས་རྒྱུ་འབྲས་ཀྱི་ཁ་སོགས་དེ་ཚོ་ད་རིགས་པའི་ལམ་ནས་འདྲ་པོ་གཙོ་བོ་ད་རྒྱུ་མཚན་བཤད་ནས་ཨ་ནི་དེ་བྱེད་དུས་སྒང་ལ་ཡང་དེ་འདྲའི་གི་ཐོག་ནས་ཅིག་སློབ་ཁྲིད་བྱས་པ་དང་ཁོང་ཚོས་ད་ང་རང་ཚོ་ནང་པའི་གཞུང་འདི་ཞེ་དྲག་གི་ཁ་སོགས་རེད། ཅིག་དད་པ་དང་གཅིག་པོ་མ་ཡིན་པ་ཁོ་རང་རིགས་པའི་ལམ་ནས་འགྲུབ་ཡ་ཡོད་པ་ཡིན་དུས་ཙང་ནས་དེ་ཚོའི་ཐོག་ནས་འགྲེལ་བཤད་བྱེད་དུས་སྒང་ལ་ཡང་ཁོ་རང་ཚོ་བློ་ལ་བབ་པོ་འདྲ་ཞིག་ད་དེ་དངོས་གནས་རེད་ཤག་བསམ་བསམ་འདྲ་ཞིག་བྱས་བྱས་དེ་ནས་དེ་ལ་ཡང་དོ་སྣང་དང་དོན་གཉེར་བྱེད་མཁན་མང་པོ་ཞེ་དྲག་ཡོང་གི་འདུག་དེ་ཡང་ང་རང་ཚོ་བོད་རིགས་རེད། ད་ཡང་ཤར་ཕྱོགས་ཀྱི་མི་རིགས་དཔེར་ན་ད་ཅིག་མ་ལེ་ཤི་ཡ་སིང་ག་པུར་དེ་བར་ད་གཙོ་བོ་རྒྱ་རིགས་ཡོད་པ་དེ་ཚོ་ད་ང་ཚོ་བོད་པ་ནང་བཞིན་ཕ་མེས་ཀྱི་དུས་ནས་ཁོ་ནང་པ་ཡིན་དུས་ད་ནི་ཡང་དེ་འདྲས་ཀྱི་ཕ་གི་ཅིག་གི་གཞུང་དང་དེ་འདྲས་ཀྱི་དོ་སྣང་མེད་པ་ད་གཙོ་བོ་ཅིག་བྱིན་རླབས་ཞུ་ཡ་དང་ཨ་ནི་ཅིག་ད་ཚེ་འདི་གི་ཁ་ཤོ་བར་ད། ཅིག་འགལ་རྐྱེན་བར་ཆད་སེལ་ཡ་དང་ཚེ་དང་བསོད་ནམས་རྒྱས་ཡ་དང་བྱ་བ་ལམ་འགྲོ་ཡོང་ཡ་ཟེར་ཡ་འདྲ་པོ་ད་དེ་འདྲས་ཀྱི་ཆེད་དུ་ཅིག་ཚེ་དབང་ཞུ་ཡ་ད་བོད་པ་དང་གཅིག་པ་རེད། ང་ཚོ་ཅིག་ད་ཆོས་ཀྱི་གཞི་རྩའི་གནད་འགག་རྒྱ་ཆེན་པོ་མ་ཤེས་ནས་རྩ་བའི་ཡང་ཡིན་ནའི་དད་པ་དང་ཡིད་ཆེས་ཁོ་ད་རང་བཞིན་གྱི་ཁོ་རང་ཆོས་ཕ་མེས་ཀྱི་དུས་ནས་མར་གོམས་གཤིས་འདི་མར་འཇགས་ནས་ཡོད་པ་ཡིན་དུས་ཙང་ནས་ཁོ་རང་བཞིན་གྱི་དེ་དད་པ་དང་ཡིད་ཆེས་དེ་ཁོང་ཚོ་ཆེན་པོ་ཡོང་གི་འདུག་ད་རིན་པོ་ཆེ་ལ་མཚོན་པ་ཡིན་ན་ཅིག་དགུང་ལོ་ཧ་ལམ་ ལྔ་དྲུག་ཏུ་བ་ནས་ཅིག་ད་ས་སྐྱ་ཁྲི་འཛིན་གྱི་ཁྲི་ལ་ཕེབས་དགོས་པའི་དེ་འདྲ་གི་ཐུགས་འགན་དེ་ཕྲག་ལ་བབས། དེ་འདྲ་འདྲ་ཅིག་རེད། དགུང་ལོ་ཆུང་ཆུང་སྐབས་ནས་འགན་ཆེན་པོ་ཅིག་དཔེ་དེ་ཕྲག་ལ་བབས་པའི་དེ་འདྲ་འདྲ་ཅིག་རེད། སྐབས་དེ་དུས་ཀྱི་བོད་སྤྱི་ཡོངས་ཀྱི་སྤྱི་ཚོགས་ཅིག་བལྟས་པ་ཡིན་ན་ཅིག་དུས་བདེ་ཞོད་འཇགས་མེད་པ་དང་དེ་ནས་ཅིག་ད་ཧ་ལམ་ཅིག་བཅིངས་འགྲོལ་དམག་གིས་ག་དུས་དྲག་གནོན་བྱེད་ཡོང་བསམ་བསམ་དེ་འདྲ་འཇིགས་སྣང་འདྲ་དེ་འདྲ་ཡོད་པའི་དུས་སྐབས་ཅིག་རེད། དེ་ནས་ཡང་རིན་པོ་ཆེའི་རྣམ་ཐར་འདྲ་དེ་འདྲ་མཇལ་ཡོང་ན་ཡབ་ཡུམ་གཉིས་ཆ་ཅིག་དགུང་ལོ་ཆུང་ཆུང་སྒང་ནས་དགོངས་པ་རྫོགས་པ་དེ་འདྲ་གི་འདུག་ཡིན་ན་ཅིག་ད་ད་ལྟ་ང་ཚོ་འདི་ཅིག་རིན་པོ་ཆེ་གི་ཅིག་བསླབ་པ་སློབ་གཉེར་གནང་སྟངས་ཡིན་ན་རེད། ཅིག་ད་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཀྱི་དེ་ཚོ་དཔེ་དེ་འཛིན་སྐྱོང་ན་ཅིག་བསླབ་པ་སློབ་གཉེར་འདི་སྒང་ན་ད་འཐུས་ཤོར་ཏིལ་འབྲུ་ཙམ་ཅིག་མ་ཕྱིན་པ་འདི་འདྲ་ཅིག་དཔེ་དེ་ཡོང་ཡོད་རེད། དེ་རིན་པོ་ཆེ་ག་འདྲ་འདྲ་ཅིག་ད་དཀའ་ངལ་ཆེན་པོ་དེ་འདྲ་ཅིག་གི་འོག་ནས་འདི་འདྲ་ཅིག་ཡོང་ཐུབ་པ་རེད། རེད། ད་ད་ལྟ་ང་ཡབ་ཡུམ་ཚོ་སྐུ་ང་ལོ་ཆུང་ཆུང་སྒང་ནས་དགོངས་པ་རྫོགས་བྱས་ཐུབ་ས་རེད། དེ་ཡིན་ན་ཡང་ད་ལྟ་ངའི་སྲུ་མོ་ལགས་ཅིག་ཡོད། སྲུ་མོ་བཀའ་དྲིན་ཆེ། ཁོང་དཔེ་ཞེ་དྲག་གི་ད་སྐུ་ངལ་ཆེན་པོ་བྱུང་འཕྲད་ཡོད་རེད། དེ་ཡིན་ན་ཡང་ཁོ་རང་སྤྱིར་བཏང་དགོངས་པ་རྒྱ་ཆེན་པོ་ཞེ་དྲག་བཞེས་ཐུབ་མཁན་བྱས། འདིའི་ཐོག་ལ་ཡ་ད་སློབ་སྟོན་གནང་མཁན་ཅིག་ང་རང་ཚོ་མཁན་པོ་དང་དགེ་བཤེས་དེ་འདྲའི་མང་པོ་ཡོད་རེད། དེ་ཚོས་ཀྱིས་སློབ་སྟོན་གནང་བྱས། ད་གཙོ་བོ་བླ་མ་ཡིན་པའི་གཞུག་གུ་ལ་ཡ་ཆུང་དུས་སྒང་ནས་ཅིག་དབང་ལུང་མན་ངག་ཞུ་ཡ་རེད། ཨ་ནི་ཆོས་ཕྱོགས་ཀྱི་སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་རེད། ད་གཞན་དག་གལ་ཆེན་པོ་མ་རེད། གཞན་དག་ད་གཙོ་ཆེ་ཤོས་དེ་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་གསུངས་ཏེ། ཅིག་ཁ་ས་ཁ་ལ་ཡ་དགོན་པ་ཁ་ས་ཁ་ལ་ད་ང་རང་ཚོའི་དགོན་པ་ཆེ་ཡ་དེ་ཚོའི་ནང་ལ་ཡ་ཅིག་ཆོས་ཞུགས་བྱས་བྱས་ཨ་ནི་ཅིག་སློབ་གཉེར་བྱེད་ཡ་དང་དེ་འདྲས་བྱས་བྱས། ཨ་ནི་དེ་ད་ངས་བསླབ་པ་སློབ་གཉེར་དེ་ཞེ་དྲག་རྒྱ་ཆེན་པོ་ད་གལ་ཆེ་ཐུབ་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་དབང་ལུང་མན་ངག་འདྲ་པོ་དེ་འདྲས་ད་མང་པོ་ཞུས་ཡོད་རེད། ཞེ་དྲག་མང་པོ་ཞུས་ཤག། ད་དེ་ནས་ད་ཅིག་ཆོས་བརྒྱུད་གཞན་པ་དང་མ་འདྲ་བ་དཔལ་ལྡན་ས་སྐྱ་པའི་ལུགས་འདི་ལ་ཡིན་ན་ཅིག་གདུང་རྒྱུད་ཁོ་རང་འགྲོ་སྟངས་ཡིན་དུས་ཅིག་ད་དབང་ལུང་མན་ངག་ཡིན་ན་རེད། ཟབ་ཆོས་མང་པོ་ཅིག་ཡབ་ནས་ད་གདུང་སྲས་ལ་མར་དཔེ་དེ་བརྒྱུད་པ་དེ་བསླབ་པ་སློབ་གཉེར་རྒྱུན་དེ་མར་སྤེལ་བའི་དེ་འདྲ་འགྲོ་བའི་ལུགས་སྲོལ་ཅིག་ཡོད་རེད་ཟེར། དེ་འདྲ་ད་དེབ་ར་དེ་འདྲ་ནང་བྲིས་འཁོད་འདུག། རིན་པོ་ཆེ་གི་ཡབ་དེ་དགུང་ལོ་ཆུང་ཆུང་སྒང་ནས་རྫོགས་པ་ད་དགོངས་པ་རྫོགས་པ་དེ་ལ་བརྟེན་ནས་ཅིག་ད་གདུང་རྒྱུད་ཀྱི་ཐོག་ནས་ཡབ་ནས་མར་གདུང་སྲས་མར་ཅིག་བསླབ་པ་དཔེ་དེ་ཕར་སྤེལ་དགོས་པའི་དེ་འདྲ་ཟབ་ཆོས་དེ་འདྲ་མཚམས་ཆད་པ་དེ་འདྲ་ཡོད་རེད། ཡོད་སྲིད་ཀྱི་རེད་པས། འོ་རེད། ད་ང་ཆུང་ཆུང་སྒང་ནས་ང་ཚོ་ཡབ་རྗེ་རྡོ་རྗེ་འཆང་དགོངས་པ་རྫོགས་པ་ཡིན་དུས་ཙང་ནས་ཞེ་དྲག་རྒྱ་ཆེན་པོ་ད་ཞུ་ཐུབ་ཡོད་མ་རེད། དེ་ཡིན་ནའི་ཏོག་ཙམ་ཏོག་ཙམ་ཞུས་ཡོད་རེད། དེ་ཡིན་ན་ཡང་ད་ལྟ་ས་སྐྱ་རང་གི་མཁན་པོ་དེ་འདྲས་ངའི་ཡབ་ཀྱི་སློབ་མ་ཡིན་པ། ཡབ་དང་ངའི་ཡབ་ཀྱི་ཡབ་ཀྱི་སློབ་མ་ཡིན་པ་དེ་འདྲའི་མཁན་པོ་རྩ་ཆེན་པོ་དེ་འདྲའི་མང་པོ་བཞུགས་ཡོད་རེད། ཁོང་རྣམ་པའི་སྐུ་མདུན་ནས་ཞུས་བྱས་ནས་གང་ལྟར་རྩ་བའི་བརྒྱུད་པ་འདྲ་དེ་ད་ཆད་ཡོད་མ་རེད། དེ་འདྲ་ཕལ་ཆེར་ཆད་པ་ཚོ་ཧ་ལམ་ཡོད་མ་རེད། ད་ལྟ་དེ་འདྲ་དེ་འདྲ་བྱས་ནས་མར་རིམ་པས་བརྒྱུད་ནས་དེ་ཚང་མ་ངས་ཞུ་ཐུབ་ཡོད་རེད། 59ལོར་རྒྱལ་བ་རིན་པོ་ཆེ་དང་བོད་གཞུང་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚང་མ་ཅིག་བཙན་བྱོལ་ལ་ཕེབས་པའི་སྐབས་དེ་ད་ས་ཆ་གསར་བ་ཅིག་ལ་སོ་སོ་གི་ཡུལ་ལུང་དང་ཁ་བྲལ་དེ་འདྲ་ཅིག་སྐུ་ངལ་མང་པོ་ཅིག་འཕྲད་ཡོད་པ་རེད། ལྷག་པར་དུ་རིན་པོ་ཆེ་ལ་མཚོན་པ་ཡིན་ན་ཅིག་ཆོས་སྡེ་ཁག་གཅིག་པོ་ཅིག་གཟིགས་སྐྱོང་གནང་དགོས་པ་མ་ཡིན་པའི་ཅིག་ཕུ་རུ་བ་ལ་ས་སྐྱའི་གཞིས་ཆགས་དང་དེ་མི་མང་ཅིག་གཟིགས་སྐྱོང་གནང་དགོས་ཡ་དང་དེ་ནས་ཡང་ཆོས་སྡེ་ཁག་དཔེ་དེ་གཟིགས་སྐྱོང་གནང་དགོས་ཡ། ཅིག་ད་ལོ་རྒྱུས་ཁག་ཅིག་གི་ནང་པ་ཡིན་ན་ཅིག་རིན་པོ་ཆེ་ད་དཔེ་དེ་ད་འགན་ཆ་ཚང་ཅིག་ད་དཔེ་དེ་བཙན་བྱོལ་ཡོང་དེ་རིན་པོ་ཆེ་གི་ད་བཞེས་དགོས་ཁེལ་དེ་འདྲ་བྱུང་བ་རེད། ད་ཐོག་མའི་ཅིག་ད་བཙན་བྱོལ་སྤྱི་ཚོགས་ནས་ཅིག་ད་གཞིས་ཆགས་གསར་འཛུགས་ཡིན་ན་རེད། ཆོས་སྒར་གསར་འཛུགས་ཡིན་ན་རེད། འདི་འདྲའི་ཐོག་ནས་སྐུ་ལས་ཆེ་ཤོས་དེ་ག་རེ་ག་རེ་འཕྲད་སོང་། ད་ཐོག་མར་ང་ཚོ་རྒྱ་གར་སླེབས་དུས་སྒང་ལ་ང་ཚོ་དགོན་པ་ཟེར་དམིགས་བསལ་ཡོད་མ་རེད། དང་པོ་ནས་རྒྱ་གར་ལ་ཡོད་པའི་ས་སྐྱའི་དགོན་པ་ཟེར་ར་ཡོད་མ་རེད། དེ་ནས་དེའི་ཐོག་ལ་དེ་འདྲ་བྱེད་དུས་སྒང་ལ་དེ་ནས་སྔས་མ་ཆོས་ཚོགས་ཁག་ཅིག་དེ་མ་རེད། ཆོས་ཚོགས་ཐང་ག་དུས་ནས་ཅིག་གནང་དུས་སྒང་ལ་ཡ་ད་ཆོས་ལུགས་སོ་སོ་ལ་ཡ་རྟེན་གཞི་མ་དགོན་རེ་གསར་བཞེངས་གནང་དགོས་ཀྱི་འདུག་ཟེར་ནས་གྲོས་ཆོད་གནང་འདུག། ཆོས་དོན་ལས་ཁུངས་ཀྱིས་གནང་བྱས་ཐུགས་སུ་གྲོས་ཆོད་གནང་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་དེ་ང་རང་ཚོ་ད་མ་དགོན་ཅིག་བཞེངས་དགོས་འདུག། མ་དགོན་ཅིག་བཞེངས་ན་མ་གཏོགས་ད་ཅི་དེ་ཡིན་ཅི་དེ་ད་མ་དགོན་ཞིག་ད་མ་དགོན་བཞེངས་བྱེད་པ་ལ་དང་པོ་ས་ཆ་དགོས་རེད། དེ་ནས་ས་ཆ་གསར་པ་ཅིག་གི་ཐོག་ལ་ད་དགོན་པ་རྐྱང་པ་ཅིག་བརྒྱབ་བསྡད་པ་ཡིན་ན་ཡང་གྲྭ་པ་རྐྱང་པ་ཅིག་གི་ཡ་གི་ཚོགས་པ་ཅིག་བཟོས་བསྡད་པ་ཡིན་ན་ཡང་དེ་ནི་དེ་ཁུངས་འཁྱོལ་ཡ་ཟེར་མཁན་ཡོད་མ་རེད། དེ་མི་མང་ལ་བརྟེན་དགོས་རེད། གྲྭ་པའི་འཚོ་བ་དེ་མི་མང་ལ་བརྟེན་དགོས་རེད། གྲྭ་པ་གྲྭ་ཕྲུག་ཡོང་ཡ་དེ་མི་མང་ལ་བརྟེན་དགོས་ཡོད་རེད། ཨ་ནི་གྲྭ་པ་སོ་སོ་ལ་ཡིན་ན་ཡང་ཅིག་ཕ་མ་སྤུན་ཉེ་ལ་སོགས་པ་དེ་འདྲ་ཡོད་རེད། དེ་ནི་སྦྱིན་བདག་ཡོད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་ དགོན་པ་རྐྱང་པ་ཅིག་བརྒྱབ་པའི་གི་ས་སྟོང་ཅིག་ལ་ཡ་དགོན་པ་རྐྱང་པ་ཅིག་བརྒྱབ་པས་འགྲིག་ཡ་མི་འདུག་ཨ་ནི་དེ་དང་འདབས་འབྲེལ་བའི་ཡི་ད་ཤུལ་རྒྱུད་མི་མང་གི་གཞིས་ཆགས་ཅིག་བྱས་ཐུགས་སེམས་མཉམ་དུ་ཡོད་པ་ཡིན་ན། ཨ་ནི་ཅིག་དགོན་པའི་འཚོ་བ་དེ་སྦྱིན་བདག་ལ་བརྟེན་དགོས། སྦྱིན་བདག་གིས་ཅིག་ཤི་གསོན་གཉིས་ཀྱི་སྐྱབས་འཇུག་ཞུ་ཡ་དེ་དགོན་པ་ལ་ཞུ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཡིན་ནི་དགོན་པ་དང་ཅིག་ག་སོ་རེད། གཞིས་ཆགས་མཉམ་པོ་ཡོད་པ་བྱུང་ན་ཡག་པོ་འདུག་བྱས་ནས། དེ་ནས་ང་ཚོའི་གཞིས་ཆགས་དེ་དང་པོ་ཐོག་མར་ས་ཆ་གཞིས་ཆགས་ད་དེ་ས་ཆ་མ་རྙེད་པའི་ས་ཆ་ཡག་པོ་ཅིག་མ་རྙེད་པའི་དཀའ་ངལ་ཞེ་དྲག་བྱུང་བ་རེད། ཡ་མ་ད་ག་ས་ག་ལ་ཡ་ཅིག་ལྟ་ཞིབ་བྱས་དེ་འདྲ་བྱས་ནས། ཨ་ནི་གཞུག་གུ་ད་ལྟ་ད་སྤུ་རུ་བ་ལ་ཡོད་སའི་ས་ཆ་དེ་རྙེད་ནས། ཨ་ནི་དེ་ལ་ཡ་གཞིས་ཆགས་གསར་འཛུགས་བྱས་པ་དང་། ཨ་ནི་དེ་དང་ཆབས་ཅིག་ཏུ་མ་དགོན་དགོན་པ་གསར་བཞེངས་ཞུ་ཡ་བྱས། ཨ་ནི་དེ་ནས་རིམ་པས་ཨ་ནི་དགོན་པ་ཡར་མར་ད་ཡང་གཞན་དག་ཁག་ལ་གཞིས་ཆགས་ཁག་གཞན་པ་ད་མེ་སོར་རེད། ད་ག་ནང་བཞིན་ག་ས་ག་ལ་ཡོད་པའི་དགོན་པ་དེ་ཚོ་ཡང་རིམ་པས་རིམ་པས་ཐུགས་བཞག་བྱས་ཐུགས་བཞག་པ་རེད། ད་ལྟ་རིན་པོ་ཆེ་གི་རྣམ་ཐར་གྱི་ཅིག་བརྙན་འཕྲིན་འཁོར་ཐག་ཅིག་གི་ནང་ན། ད་ཐོག་མ་དཔེ་དེ་ས་སྐྱ་ཆོས་སྒར་དེ་གསར་འཛུགས་བྱེད་པའི་སྐབས་དེ་ས་ཆ་གསར་བ་ཅིག་དེ་ནས་ཅིག་ད་དཔལ་འབྱོར་དཀའ་ངལ་འདི་འདྲ་མང་པོ་ཅིག་འཕྲད། རིན་པོ་ཆེ་སྐུ་སྒེར་གྱི་ཅིག་སྐུ་ཆས་དེ་འདྲ་བཙོང་བྱས་པའི་དེ་ཆོས་སྒར་ད་དེ་འདྲ་འགྲོ་གྲོན་བཏང་གནང་དགོས་ཁེལ་རེད་ཟེར་དེ་འདྲ་འཇམ་དབྱངས་ཆོས་འཛིན་ལགས་ཀྱིས་གསུང་གི་འདུག་ཡིན་ན་ད་ཅིག་སྐབས་དེ་དུས་ཅིག་བླ་ཆེན་མང་པོ་ཅིག་ཐའེ་ཝན་ན་ཕེབས། བོད་སོག་ལས་ཁུངས་ཀྱི་ཕོགས་བཞེས་དེ་འདྲ་བྱས་ནས་རྦད་དེ་དཀའ་ངལ་དེ་སེལ་ཡོད་རེད། ཡིན་ན་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ཚང་མས་ཁ་གཅིག་གྲགས་ཀྱིས་གོང་མ་རིན་པོ་ཆེ་རྩ་བ་ནས་ཐའེ་ཝན་ན་ཕེབས་བྱས་ཅིག་བོད་སོག་ལས་ཁུངས་ཀྱི་ཕོགས་བཟས་ནས་ཅིག་དེ་འདྲ་བྱས་རེད་ཟེར་ཚིག་གཅིག་གོ་རྒྱུ་ཡོད་མ་རེད་ཟེར་རྦད་དེ་ཁ་གཅིག་གྲགས་རེད། རིན་པོ་ཆེ་དེ་དུས་ཅིག་བོད་སོག་ལས་ཁུངས་བ་དེ་ཐའེ་ཝན་འདྲ་དེ་འདྲ་ཅིག་སྐབས་དེ་དུས་ཅིག་ད་ཅིག་ཕེབས་དགོས་ཀྱི་འདུག་ཨ། ད་ཅིག་འགྲོ་གྲོན་གྱི་ཡོང་གི་འདུག་དེ་འདྲ་དགོངས་པ་མ་བཞེས་པ་ག་རེ་ཡིན། ད་ལྟ་ང་ཚོ་ད་མི་གཙོ་ཁ་སོ་རེད་དེ། སྔོན་མ་བོད་ནས་བྱས་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་ང་ཚོ་གི་ཚེ་འདི་གི་བླ་མ། ཚེ་འདི་གི་དཔོན་པོ་ཟེར་ནའི་འདྲ། སྐྱེ་བ་ཕྱི་མ་གི་བླ་མ་ཟེར་ནའི་རེད། དེ་འདྲའི་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་ནས་ད་རྒྱལ་བ་རིན་པོ་ཆེ་ད་བཀའ་དགོངས་དང་མ་འགལ་བ་འདྲ་ཞིག་བྱེད་དགོས་ཡ་གལ་ཆེན་པོ་ཡིན་དུས་ཙམ་ནས། སྐབས་དེ་དུས་སྐབས་ལ་ཡ་ཅིག་ཐའེ་ཝན་ཕྱོགས་དང་དེ་འདྲས་ནས་མི་འདྲ་དེ་འདྲས་འབྱོར་ནས་ཅིག་ཤོག་ཟེར་མཁན་འདུག་དེ་ཡིན་ནའི་ད་དེ་མི་བོད་གཞུང་གི་ད་ལྟ་སྲིད་བྱུས་ཟེར་ནས་མི་འདུག་ག་ད་དེའི་ཁོངས་ལ་འགྲིག་གི་མེད་པ་ཡིན་དུས་ཙང་དེ་ཅིག་རྩ་བ་ནས་འགྲིག་གི་མ་རེད་བྱས་ནས། ཨ་ནི་ང་ཚོས་རྩ་ནས་ཕར་ཚུར་འབྲེལ་བ་འདྲ་བྱས་ཡོད་མ་རེད། དེ་ནས་ད་ར་ཇ་པུར་ན་ཡོད་པའི་ད་ལྟ་ས་སྐྱ་མཐོ་སློབ་དང་། དེ་ནས་ཕུ་རུ་བ་ལ་ན་ཡང་ས་སྐྱ་ཨིན་སི་ཊི་ཊུ་ཊི་ཟེར། ད་ཉམས་ཞིབ་ཁང་ཟེར་དགོས་རེད། མཐོ་སློབ་ཟེར་དགོས་རེད། ཡང་དེ་འདྲ་གསར་བ་ཅིག་གསར་འཛུགས་གནང་བྱས་དེ་འདྲ་རིན་པོ་ཆེ་གིས་གནང་འདུག་ར་ཇ་པུར་གྱི་ས་སྐྱ་མཐོ་སློབ་དང་དེ་ནས་ཕུ་རུ་བ་ལ་གི་ས་སྐྱ་ཨིན་སི་ཊི་ཊུ་ཊི་ད་མཐོ་སློབ་ཁང་དེ་གཉིས་ཀྱི་མི་དགོས་ར་མ་སོང་ན་ཅིག་དགོན་པ་དང་དེ་འདྲ་གི་ཅིག་བསླབ་པ་སློབ་གཉེར་འགྲོ་སྟངས་རང་བྱས་ནས་ཅིག་རེད་བས། ཡང་ཅིག་དེང་རབས་ཀྱི་ཤེས་ཡོན་ཅིག་སློབ་གསོ་སྤྲོད་ཡ་དེ་འདྲ་གི་དམིགས་དགོས་ཀྱི་རེད། ད་ལྟ་དེ་དགོན་པ་ཆེ་ཁག་གཉིས་ཀ་དེ་གཙོ་བོ་ཁ་སང་ང་རང་ཚོ་སྲོལ་རྒྱུན་རང་གི་སྔས་མ་རང་གི་བཤད་གྲྭ་ཁག་བཤད་གྲྭ་ནང་བཞིན་བྱས་ནས་གཞུང་ཆེན་པོ་གཙོ་བོ་གཞུང་ཆེན་པོ་རང་གི་ད་རྒྱ་གར་གྱི་མཁས་པའི་ལེགས་བཤད་རེད། དེའི་ཐོག་ལ་ཡང་ང་རང་ཚོ་རང་ལུགས་ཀྱི་བླ་མ་གོང་མ་ཚོའི་ད་གསུང་རྩ་ཆེན་པོ་མང་པོ་ཡོད་པ་དེ་གྱད་དེ་རང་སློབ་སྦྱོང་བྱས། དེའི་ཞོར་ལ་ཡང་ཏོག་ཙམ་ཏོག་ཙམ་འདྲ་བོ་ད་ཕྱི་རྒྱལ་གྱི་སྐད་དབྱིན་ཇིའི་སྐད་ཡིག་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ། གཞན་དེང་དུས་ཀྱི་ཤེས་ཡོན་རྒྱ་ཆེན་པོ་ད་སློབ་སྦྱོང་བྱེད་ཡ་ཟེར་འདི་གས་ཡོད་མ་རེད། ད་ཡིན་ན་ཡང་གཙོ་བོ་སྐད་ཡིག་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་ཞོར་ཞོར་ལ་ཡང་བསླབ་ཀྱི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་ད་ང་རང་ཚོ་སྔ་མོའི་གི་འགྲོ་སྟངས་རང་བྱས་ནས་ཅིག་གི་དཔེ་ཁྲིད་གནང་ཡ་རེད། ད་ག་ནང་བཞིན་མཚན་ཉིད་རྩོད་ཡ་རེད། དེ་ནས་དེ་ག་ནང་བཞིན་ཅིག་རིག་གནས་ཀྱི་སྐོར་རེད། དེ་ནས་སྔགས་ཕྱོགས་ཀྱི་སྔགས་ཀྱི་སྐོར་གྱི་རྒྱུད་ཀྱི་བཤད་པ་ལ་སོགས་པ་ད་དེ་འདྲས་མར་ཁྲིད་ཀྱི་ཡོད་རེད། ད་ད་ལྟ་ཅིག་ས་སྐྱ་ཆོས་སྒར་ཡིན་ན་རེད། ས་སྐྱ་མཐོ་སློབ་ཡིན་ན་རེད། དེ་འདྲ་མང་པོ་ཅིག་ད་མཐུན་རྐྱེན་འདྲ་ད་ཅིག་ཁང་པ་ཡིན་ན་རེད། ཅིག་འཚོ་བའི་མཐུན་རྐྱེན་ཡིན་ན་རེད། ཚང་མ་དཔེ་དེ་ཡག་ཐག་ཆོད་ཡོད་རེད། ཅིག་བསླབ་པ་སློབ་གཉེར་འདྲ་དེ་འདྲ་འདྲ་ཅིག་ཐོན་ཡོང་དུས་ཅིག་རིན་པོ་ཆེ་གི་ད་དུང་ཅིག་ད་ཐུགས་བློ་མ་ཚིམ་པ་དེ་ཅིག་སློབ་མའི་སྒོ་ནས་ག་རེ་ག་རེ་ཅིག་ཡོང་གི་འདུག་ད་སྤྱིར་བཏང་སྔས་མ་ཐོག་མར་མཐུན་རྐྱེན་མ་འཛོམས་པའི་སྐབས་ལ་ཡ། མཐུན་རྐྱེན་གྱི་ཐོག་ནས་ཞེ་དྲག་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་སློབ་གཉེར་གྱི་ཐོག་ལ་ཡ་ཞེ་པོ་ཅིག་ཡག་པོ་ཡོད། སྔས་མ་ཡིན་ན་ཡག་པོ་ཞེ་དྲག་ཡོད། ད་ཡིན་ན་ཕྱིས་སུ་ཡང་མཐུན་རྐྱེན་དེ་ཏོག་ཙམ་དྲག་རུ་ཕྱིན་ཡོད་རེད། དེ་ཡིན་ན་ཡང་སློབ་གཉེར་དེ་ཡང་སྔས་མ་ནང་བཞིན་ཅིག་རང་ཐོན་མ་ཐུབ་པའི་བཟོ་འདྲ་ཞིག་ད་གང་ཡིན་ཟེར་ན་མཐུན་རྐྱེན་ཇི་ཙམ་བཟང་ང་ཡོད་ན་དེ་ཙམ་གྱིས་ཡང་རྣམ་གཡེང་བྱེད་ཡ་དེ་མང་པོ་ཅིག་ཡོང་གི་འདུག་བ། ད་དེ་འདྲའི་འདྲ་པོ་གི་རྐྱེན་གྱིས་མེད་འགྲོ། གང་ལྟར་ཅིག་ད་ཡང་ད་ སློབ་སྦྱོང་ཡག་པོ་ཞེ་དྲག་ཐོན་གྱི་ཡོད་རེད། དེ་ཡིན་ན་ཡང་སྔས་མ་འགོ་ཐོག་མར་བཙུགས་དུས་སྐབས་ནང་བཞིན་རང་ཏན་ཏན་མི་སྐྱ་གི་སློབ་གྲྭ་དེ་ཚོ་དེ་འདྲས་འདུག་ཟེར་གྱི་འདུག་ཁ་ཤས་ཟེར་ན་གང་ལྟར་དེ་འདྲས་འདྲ་བོ་ཞིག་ཏོག་ཙམ་ཏོག་ཡིན་ན་ཡང་གཞི་རྩའི་ཆ་ནས་ད་ཞེ་དྲག་སློབ་སྦྱོང་ཡག་པོ་ཞིག་ཡོང་གི་ཡོད། ད་59་ནས་ད་ལྟ་བར་དུ་ཅིག་ད་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་མང་པོ་ཅིག་རྒྱ་གར་བཙན་བྱོལ་ཕེབས། ཅིག་བཙན་བྱོལ་སྤྱི་ཚོགས་ནས་མང་པོ་ཅིག་དགོངས་པ་རྫོགས་ཡང་སེ་ཕེབས་ཡོད་རེད། ཅིག་ད་སྔས་མ་59་ལོ་ཕེབས་པའི་བླ་ཆེན་མང་པོ་ཅིག་ད་ལྟ་ད་བར་དུ་དགུང་ལོ་བགྲེས་པོ་དེ་འདྲ་ཆགས་བསྡད་ཡོད་དེ་འདྲ་རེད། ཅིག་ད་རིན་པོ་ཆེ་གིས་ད་ལྟ་གཟིགས་སྐྱོང་གནང་བཞིན་པའི་ཅིག་བླ་ཆེན་ཁག་གི་ཡང་སྲིད་རྣམ་པ་དང་དེ་ནས་ཅིག་ད་མ་འོངས་པའི་མི་རབས་གསར་པས་མུ་མཐུད་ནས་ཅིག་བརྒྱུད་པ་འཛིན་ཐུབ་པའི་དེ་འདྲ་ཅིག་ཐུགས་སྣང་ཁེངས་པ་ཅིག་ཡོང་གི་འདུག་ལགས། ད་ལྟ་ང་ཚོའི་བླ་མ་གཞོན་པ་མང་པོ་ཡོད། དེ་ཚོ་ཞེ་དྲག་ཡག་པོ་ཡོད། ཅིག་སློབ་གཉེར་གནང་ཡ་རེད། ད་ག་ནང་བཞིན་ཅིག་གི་ཀུན་སྤྱོད་རེད། གང་ཅིའི་ཐོག་ལ་ཞེ་དྲག་ཡག་པོ་ཡོད། བླ་མ་དེ་ཚོ་ཡག་པོ་ཡོད། དེ་ཡིན་དུས་ཙང་ནས་ཅིག་ད་མ་འོངས་པ་ལ་ཡ་མུ་མཐུད་ནས་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཐུབ་ངེས་བཞིན་པ་ཡོང་གི་རེད་བསམ་པའི་ང་རའི་ངོས་ནས་ཡིད་ཆེས་གཙང་མ་ཡོད། ད་སྔོན་མ་ཡིན་ན་དཔལ་ལྡན་ས་སྐྱ་པ་ཟེར་དུས་དངོས་གནས་དྲང་གནས་ཅིག་ད་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གནས་ཀྱི་དཔེ་ད་ལྟེ་གནས་དང་ལྷག་པར་དུ་ཅིག་ད་ས་སྐྱ་པཎྜི་ཏ་གི་དུས་སྐབས་དེ་ཚོ་ཡིན་ན་ཅིག་ཚད་མ་ལ་མཁས་པ་ས་སྐྱ་པ། སྒྲ་དང་སྙན་ངག་ལ་མཁས་པ་ས་སྐྱ་པ་ཟེར་དངོས་གནས་དྲང་གནས་ཅིག་ད་ས་སྐྱ་པ་ཡིན་པ་ན་ཧ་ལམ་མཁས་པ་ཡིན་པས་ཁྱབ་ཟེར་ཡག་གི་དེ་འདྲ་གི་དཔེ་ད་དུས་སྐབས་ཅིག་བྱུང་བ་རེད། ཡིན་ན་ད་བོད་ལ་དུས་འགྱུར་བྱུང་ཚར་བའི་རྗེས་ལ་ཅིག་ཆོས་བརྒྱུད་རིས་མེད་དང་དེ་ནས་ད་ཅིག་བོད་རྒྱལ་ཁབ་དང་མི་རིགས་ཚང་མ་དང་ཆག་འཇིག་གི་དེ་འདྲ་ཉམས་རྒུད་ཆེན་པོ་ཅིག་བྱུང་ཡོད་རེད། ད་ཡིན་ན་ཡང་ཅིག་70་དོན་གྱི་དུ་བ་ཅིག་ནི་རྒྱ་ནག་གཞུང་གི་སྲིད་བྱུས་གུ་ཡངས་ཏོག་ཙམ་ཅིག་བཏང་རྗེས་བོད་ནང་ལོགས་ལ་ད་ཅིག་དགོན་པ་བསྐྱར་གསོ་བྱེད་ཡ་དང་ཅིག་ད་དགེ་འདུན་པ་དེ་ཚོ་ཚོགས་ཆོག་པའི་དེ་འདྲ་གོ་སྐབས་ཅིག་བྱུང་བ་རེད། ད་ད་ལྟ་བོད་ནང་ལོགས་ལ་ཅིག་དཔལ་ལྡན་ས་སྐྱ་པའི་ཆོས་སྡེ་ཁག་གི་ཅིག་བསླབ་པ་སློབ་གཉེར་དང་དགོན་པ་བསྐྱར་གསོ་དེའི་གནས་སྟངས་དེ་ག་འདྲ་རེད་ཅིག་ད་དེ་རིང་ཁ་སང་སྤྱིར་བཏང་ཁ་སོ་ད་སྤྱིར་བཏང་ད་རང་དབང་ཟེར་ཞིག་ར་ཡོད་མ་རེད། ད་གང་དང་གང་ཡིན་ནའི་སྐོར་ཚད་གཞི་འདྲ་པོ་ཅིག་དགེ་འདུན་པ་ཡིན་ནའི་ཅིག་པར་མ་ཞེ་དྲག་གྲངས་ཀ་མང་པོ་ཡོད་མ་ཆོག་ག་དེ་འདྲའི་ཚད་གཞི་འདུག་ག་དེ་ཡིན་ན་ཡང་ད་སྔས་མ་དང་མི་འདྲ། ད་དེ་རིང་ཁ་སང་སྤྱིར་བཏང་ཅིག་དགོན་པ་ཚང་མ་ཡིན་ཅིག་ཉམས་གསོ་གནང་ཡ་དང་ཨ་ནི་ལྷག་པར་དུ་ཡང་ད་ཅིག་གི་ཆོ་ག་ཕྱག་ལེན་ཙམ་མ་ཡིན་པ། ཨ་ནི་ནང་པ་སངས་རྒྱས་པའི་ད་ལྟ་གྲུབ་ཐུན་མོང་མ་ཡིན་པའི་བཞེད་སྲོལ་དེ་འདྲ་བཞིན་བཤད་གྲྭ་ཁག་ཡང་མང་པོ་ཚུགས་ཤག་དེ་རིང་ཁ་སང་བཤད་གྲྭ་ཁག་མང་པོ་ཚུགས། ཨ་ནི་ང་རང་ཚོ་ས་སྐྱ་གདན་ས་རང་ལ་ཡིན་ན་ཡང་བཤད་གྲྭ་གསར་པ་ཅིག་ཚུགས་བྱས་ནས་དེ་རིང་ཁ་སང་ད་སྤྱིར་བཏང་གཞི་རྩའི་ཆ་ནས་ཅིག་ཆོས་ཀྱི་སློབ་སྦྱོང་བྱེད་ཡ་རེད། དེ་ཚོ་ཚང་ལ་ད་སྤྱིར་བཏང་ད་ཡར་རྒྱས་འགྲོ་ཨའུ་ཙམ་འགྲོ་གི་འདུག་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་59་གི་རྗེས་ལ་ཅིག་ད་མཁས་པ་མང་པོ་དང་བླ་ཆེན་ཕལ་ཆེ་བ་རྒྱ་གར་བཙན་བྱོལ་ལ་ཕེབས་ཚར་བའི་རྗེས་ལ་ལོ་མང་པོ་ཅིག་བསླབ་པ་སློབ་གཉེར་དེ་འདྲ་བྱེད་མ་ཆོག་པའི་དུས་སྐབས་ཅིག་བྱུང་། དེ་ནས་ད་ཡང་སླར་ཡང་ཅིག་ཆོས་སྒོ་ར་དེ་འདྲ་ཅིག་ཕྱེ་ཡོང་དུས་ཅིག་དགེ་རྒན་པའི་དེ་མཚན་ཉིད་ཚང་བ་དེ་འདྲ་ཅིག་མེད་པ་ད་ཆོས་བརྒྱུད་ཚང་མ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་ཟེར། དེ་འདྲ་ཅིག་རིན་པོ་ཆེ་གིས་ཅིག་རྒྱ་གར་དུ་བ་ནས་ཅིག་དགེ་རྒན་ཡག་པོ་དེ་འདྲ་ཕར་བཏང་ཐུབ་པ་དེ་འདྲ་བཏང་ཐུབ་ཀྱི་ཡོད་ན་མེད་ན། ཅིག་བོད་ནང་ལོགས་དེ་ང་ཚོ་དགེ་རྒན་མེད་པའི་ཅིག་དཀའ་ངལ་འདུག་ཟེར་ཡ་སོགས་ད་ཁོང་ཚོ་ཅིག་རིན་པོ་ཆེ་བདེ་སྡུག་ར་ཅིག་ཞུས་པ་ཡིན་ན་གཙོ་བོ་དེ་ག་རེ་ག་རེ་ཞུས་འདུག་ད་སྤྱིར་བཏང་བོད་རང་ལ་དེ་འདྲ་ཡང་ཅིག་མཁས་པ་དེ་འདྲ་མང་པོ་ལྷག་ལྷག་འདུག་ག་སྔོན་མ་ས་སྐྱ་རང་སྡེ་བ་ལ་ཡང་ཁམས་ཕྱོགས་ནས་ཕེབས་པའི་བླ་མ་དེ་འདྲའི་ཅིག་ཁོང་ཐོག་མར་ག་དུས་དུས་འགྱུར་བྱུང་བའི་སྐབས་ཕེབས་པ་རེད་ཤག་ཁོང་ད་ཨ་མཆོག་རང་བྱས་འདུག་ཕེབས་པ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་ཡུལ་མི་ཚོ་དང་གས་ཧ་གོ་གི་མེད་པ་ཡིན་དུས་ཙང་ནས་ད་མི་དཀྱུས་མ་རང་བྱས་བཞུགས་བཞུགས་པ་ཡ་ཏོག་ཙམ་སྲིད་བྱུས་གུ་ཡངས་རུ་ཆགས་རྗེས་དེ་དུས་ཡིན་དུས་ང་ལ་ཡིན་ཁོང་ཞེ་དྲག་གི་བླ་མ་རྩ་ཆེན་པོ་དང་མཁས་པ་ཆེན་པོ་ཡིན་པ་ཤེས་རྗེས་ཡིན་དགོན་པའི་ཡར་གདན་འདྲེན་ཞུས་རྗེས་བླ་མ་བློ་དགའ་ཞུ་མཁན་ད་ཁོང་གིས་དབང་ལུང་མན་ངག་དང་དེ་ནས་ད་ག་ནང་བཞིན་ཅིག་དཔེ་ཁྲིད་གནང་ཡག་དང་དེ་འདྲའི་དཔེ་ལོ་རྒྱུས་མང་པོ་གནང་བྱས་གང་མིན་ཚད་བཀའ་དྲིན་ཆེན་པོ་བྱུང་། ས་སྐྱ་རང་ལ་དེ་འདྲའི་དགེ་རྒན་མེད་པའི་གི་སྐུ་ངལ་ཞེ་དྲག་འཕྲད་མི་འདུག་དེ་ད་ག་ནང་བཞིན་སྔས་མ་བཤད་གྲྭའི་མཁན་པོ་ཡིན་པ་ཅིག་ཡོད། ཁོང་ཡང་ད་ས་སྐྱ་རང་ལ་ཡང་བཞུགས་བཟོད་མ་བདེ་བར་བྱུང་བྱས་གང་ལྟར་མ་ནི་མ་ལྷ་ས་ཕྱོགས་དང་དེར་ཕེབས་རེད། དེ་གཞུག་གུ་ཡིན་ན་སྲིད་བྱུས་གུ་ཡངས་བྱུང་བྱས་དེ་ཡང་ཡང་བསྐྱར་ཡར་ཕེབས་བྱས་གཞུག་གུ་ཁོང་གིས་ཡང་དཔེ་ཁྲིད་གནང་ཡག་དང་དེ་འདྲ་ད་གང་ལྟར་བླ་མ་གཉིས་ཀྱི་གཙོ་བོ་དབུ་ཁྲིད་པའི་ཐོག་ནས། དེ་ནས་དཔེ་ཁྲིད་གནང་ཡག་དང་དབང་ལུང་ཆོས་གསུམ་གནང་ཡག་དང་དེ་འདྲའི་གནང་བྱས་དེ་འདི་གས་ཀྱི་སློབ་མའི་གྲས་དེ་འདྲ་མང་པོ་ཐོན་བྱས་ནས་ས་སྐྱ་རང་ལ་དཀའ་ངལ་ཞེ་དྲག་ཆེན་བྱུང་ དགེ་རྒན་མེད་པའི་གི་དཀའ་ངལ་དེ་འདྲ་བྱུང་མི་འདུག་ད་དགོན་པ་གཞན་དག་དེ་འདྲ་ལ་དགེ་རྒན་མེད་པའི་དཀའ་ངལ་དེ་འདྲ་མང་པོ་བྱུང་ཡོད་ས་རེད་ཤག་རྒྱ་གར་ནས་ང་ཚོའི་ཕར་དེ་ནས་ཅིག་བསླབ་པ་སློབ་གཉེར་ཐོན་པ་དེ་འདྲ་མར་ཁམས་ཕྱོགས་ལ་ད་མར་ཅིག་ག་སོང་རེད། མར་ཁམས་ཀྱི་དགོན་པ་དེ་འདྲ་ལ་མང་པོ་དེ་ནས་མར་ཕྱིན་པ་དེ་འདྲ་བྱུང་སོང་། ད་དབུས་གཙང་ལ་ཡང་འདི་ནས་འདིའི་ཕྱོགས་ནས་མར་བཏང་ཡ་དེ་ལ་ཡང་ཁོང་ཚོ་ཕ་ནས་ཕར་ཏོག་ཙམ་ད་ལྟ་དམ་པོ་འདུག་ག་ཡང་རྒྱ་གར་ནས་ཡོང་མཁན་མི་ཚོ་ལ་ག་རེ་བྱས་ནས་དོགས་པ་བྱེད་ཀྱི་ཡོད་པ་འདྲ་བོ་ཅིག་བྱེད་ཀྱི། ང་ཚོས་བཏང་གི་ཡིན། སྔན་མའང་ཁོང་ཚོ་མི་འདི་འདྲ་ཡོད་འདི་འདྲ་ཡོད་དགེ་རྒན་མེད་པ་ཚོར་ང་ཚོ་འདི་ནས་རྒྱ་གར་ནས་བསླབ་པ་སློབ་གཉེར་ཐོན་པ་འདི་འདྲ་བཏང་གི་ཡིན་ཟེར་དུས་སྒང་ལ་ཁོང་ཚོས་རྩ་ནས་ཡང་དེ་འགྲིག་གི་མ་རེད། ངོས་ལེན་འདྲ་བོ་བྱེད་ཀྱི་ཡོད་ས་མ་རེད་ཤག་ལགས་སོ། ད་དུང་ཡང་ཅིག་བོད་དོན་འདི་ཐག་མ་ཆོད་གཞིས་བྱེས་མཉམ་འཛོམས་ཅིག་ཡོང་མ་ཐུབ་པ་མོ་ལོ་མང་པོ་ཅིག་ར་ཅིག་བོད་པ་ཚོ་ཅིག་གཞིས་བྱེས་གཉིས་ཅིག་ནས་མུ་མཐུད་ནས་གནས་དགོས་བྱུང་བ་འདི་འདྲ་འདྲ་ཅིག་བྱུང་བ་ཡིན་ན་ཅིག་བོད་མི་རིགས་ཀྱི་ངོ་བོ་ཡིན་ན་རེད། བོད་པའི་ཆོས་དང་རིག་གཞུང་ཡིན་ན་རེད། འདི་འདྲ་བས་ད་ཅིག་རྒྱུན་འཛིན་བྱེད་རྒྱུ་འདི་དཀའ་ངལ་འདི་ད་ལོ་རེ་ནས་ལོ་རེ་ཇེ་ཆེ་མ་འགྲོ་རྒྱུ་མ་གཏོགས་ཅིག་དཀའ་ངལ་ཇེ་ཆུང་བ་འགྲོ་སྲིད་ཀྱི་མ་རེད་བསམ་གྱི་འདུག་ཅིག་རིན་པོ་ཆེའི་ངོས་ནས་ཡིན་པ་ན་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་གི་ཡིན་ན་བོད་པ་ཚོ་ཡིན་ན་རེད། ལྷག་པར་དུ་ཅིག་བོད་ནང་ལོགས་ལ་ཡོད་པའི་གཞིས་ལུས་རྒྱ་ཆེའི་མི་མང་གིས་ཅིག་བོད་པ་ཚོ་གཞིས་བྱེས་གཉིས་ཀྱི་ནས་ལོ་ཇི་ཙམ་ཅིག་སྡོད་དགོས་ཁེལ་བ་ཡིན་ནའི་སོ་སོའི་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱེད་ཐུབ་པ་ཨ་ནི་ཐབས་ལམ་ག་འདྲ་འདྲ་ཅིག་ཡོད་ན་དེའི་སྐོར་བཀའ་སློབ་ཅིག་གནང་། ད་འདི་བ་ཁ་སོ་རེད། ང་རང་ཚོ་མི་ཡིས་མཚོན་པའི་གང་ལྟར་སེམས་ཅན་ཚང་མ་ལོ་ཅིག་ཆོས་ཁས་ལེན་མཁན་ཡིན་ནའི་འདྲ། མི་ལེན་མཁན་ཡིན་ནའི་འདྲ། ཕྱི་པ་ཡིན་ནའི་འདྲ། ནང་པ་ཡིན་ནའི་འདྲ། གང་ལྟར་ཚང་མ་ལོ་གི་འདོད་ཡག་འདི་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་སྐྱིད་འདོད་ཡག་གི་ཆེད་དུ་ཨེ་ནི་ང་ཚོ་ཚང་མས་འབད་བརྩོན་བྱེད་ཀྱི་ཡོད་རེད། ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་བདེ་སྐྱིད་འདི་ཕྱི་དངོས་པོ་ཡར་རྒྱས་ཕྱིན་པའི་སྤྱི་བཏང་གི་ཅིག་ཁ་སོ་རེད་ད། ན་ཚ་ཉུང་རུ་འགྲོ་ཡག་འདྲ་པོ་དང་དེ་འདྲ་ལུས་ཀྱི་བདེ་བའི་ཁ་སོ་ལུས་ཀྱི་དཀའ་ངལ་སེལ་ཐུབ་ཡག་དེ་འདྲའི་མང་པོ་ཅིག་ཕྱི་དངོས་པོ་ཡར་རྒྱས་ཕྱིན་པའི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་ནང་སེམས་ཀྱི་བདེ་སྐྱིད་དེ་ཕྱི་དངོས་པོ་ཡར་རྒྱས་ཐོན་པའི་ཐོག་ནས་ཨེ་ནི་ཡོང་ཐུབ་ཡག་ཡོད་མ་རེད། ད་ནང་སེམས་ཀྱི་བདེ་སྐྱིད་དངོས་གནས་དེ་ག་འདྲས་སེ་ཐོབ་དགོས་རེད་ཟེར་ན། ད་ཆོས་ཀྱི་བསླབ་བྱའི་ཐོག་ནས་སེམས་ལ་ཡང་འགྱུར་བ་བཏང་བྱས། དེ་ལ་བརྟེན་ནས་ཨེ་ནི་སེམས་རྒྱུད་མ་དུལ་བ་དེ་དུལ་བ་བྱས་བྱས། ཨེ་ནི་དེ་ལ་བརྟེན་ནས་ཨེ་ནི་སེམས་རྒྱུད་དུལ་པོ་ཆགས་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ནང་སེམས་ཀྱི་བདེ་སྐྱིད་དེ་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་རིང་ཁ་སང་འཛམ་བུ་གླིང་ཤར་ནུབ་ག་ས་ག་ལ་སྔན་མ་ཅིག་ནང་པའི་ཆོས་གྲྭ་རྩ་བ་ནས་མི་འགྲོ་སའི་ལུང་པ་དེ་འདྲས་ཀྱི་མི་ཚོ་ཡིན་ན་ཡང་དེ་རིང་ཁ་སང་གཞི་ནས་ནང་པའི་ཆོས་ལ་ཡང་སློབ་སྦྱོང་བྱེད་ཡག་དང་དད་པ་བྱེད་ཡག་དང་དོ་སྣང་བྱེད་ཡག་དང་དོན་གཉེར་བྱེད་ཡག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་རང་ཚོ་བོད་ལ་ད་ཅིག་ང་སྔ་མོ་ནས་ཅིག་ཕྱི་དངོས་པོའི་ཡར་རྒྱས་ད་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ནང་པ་སངས་རྒྱས་པའི་རིང་ལུགས་ཆོས་བརྒྱུད་གཙོ་བོར་གྱུར་པ་ཅིག་གི་གང་ལྟར་ཅིག་ད་ཐུན་མོང་མ་ཡིན་པའི་ང་ཚོ་ད་བོད་ཀྱི་ཆོས་དང་རིག་གཞུང་དེ་དངོས་གནས་དྲང་གནས་རྩ་ཆེན་པོ། ང་ཚོ་བོད་པའི་གི་ཆོས་དང་རིག་གཞུང་ཡིན་པའི་རྒྱུ་མཚན་གྱི་ཐོག་ནས་རྩ་ཆེན་པོ་ཡིན་པ་ཙམ་མ་ཡིན་པ། དངོས་གནས་དྲང་གནས་དེའི་ཉམས་ལེན་བྱས་པ་ལ་བརྟེན་ནས་ནང་སེམས་ཀྱི་བདེ་སྐྱིད་སྒྲུབ་ཐུབ་ཀྱི་ཡོད་པ་ཅིག་དེ་ལ་བརྟེན་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་ཞི་བདེའི་ཁ་སོ་ཞི་བ་དང་བདེ་བ་དང་ད་དེ་འདྲས་ཀྱི་ཕ་གའི་ད་དཔལ་ཡོན་རྒྱ་ཆེན་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་པ་ཅིག་ད་གསལ་པོ་ཞེ་དྲག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་རང་གི་མི་ཚོས་ཀྱི་ཨེ་ནི་དེའི་ཕ་གའི་ད་ཡར་རྒྱས་གོང་འཕེལ་བཏང་ཡག་དང་ཉམས་ལེན་བྱེད་ཡག་ཅིག་མ་བྱུང་པ་ཡིན་ན་ཨེ་ནི་དཔེ་མ་སྲིད་པའི་གྱོང་ཆེན་པོ་ཞེ་པོ་ཅིག་རག་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བོད་རང་བོད་ལ་ཡར་བཞུགས་མཁན་གྱི་གཙོ་བོ་ད་དགོན་པ་ཁག་རེད། ད་ག་ནང་བཞིན་མི་མང་ཚོ་ཡིན་ནའི་རེད། ག་དུས་ཡིན་ནའི་གཙོ་བོ་ད་ནང་པ་སངས་རྒྱས་པའི་ཆོས་ཀྱི་སློབ་སྦྱོང་བྱེད་ཡག་དེ། ཆོས་ཟེར་ཡག་དེ་ད་ག་སེ་ད་ང་ཚོ་ཅིག་དད་པ་དང་ཡིད་ཆེས་བྱས་བྱས་ཅིག་ཕྱག་འཚལ་ཡག་རེད། སྐོར་ར་རྒྱག་ཡག་རེད། མ་ཎི་སྐོར་ཡག་རེད། དེ་ཚོ་ཡང་མི་སྤྱི་བཏང་ནས་གལ་ཆེན་པོ་ཞེ་དྲག་རེད། དེ་ཚོ་ལ་བརྟེན་ནས་བསོད་ནམས་རྒྱ་ཆེན་པོ་གསོག་ཐུབ་ཡག་ཡོང་གི་ཡོད་རེད། དེ་ཡིན་ན་ཡང་ཆོས་བྱེད་ཡག་དངོས་གནས་དེ་དེ་ཙམ་མིན་པ་ཡིན་པར་གཙོ་བོ་ད་དང་པོ་ཆོས་ཀྱི་གོ་དོན་ལེགས་པར་རྟོགས་ཐུབ་པ་བྱས། དེ་ནས་རྟོགས་པའི་གཞུག་གུ་ལ་ཡང་ཨེ་ནི་རང་གིས་ཉམས་སུ་བླངས་ནས་གང་ལྟར་རང་གི་སྒོ་གསུམ་གྱི་མི་དགེ་བའི་དབང་དུ་མ་སོང་བར་དགེ་བའི་ལམ་དུ་བསྐོར་ཐུབ་པ་ཅིག་བྱུང་བ་ཡིན་ན། དེ་ནི་དེ་ལ་བརྟེན་ནས་དེ་ནི་ང་སོ་སོའི་མི་ཚེ་དོན་དང་ལྡན་པ་ཅིག་སོ་སོ་ཡིན་ནའི་སྐྱིད་པ། མི་གཞན་ལ་ཡིན་ནའི་ཕན་པ། སྤྱི་ཡོངས་ཀྱི་སྤྱི་ཚོགས་གཞན་དག་ལ་ཡིན་ན་ཡང་ག་སོ་རེད། ཕན་ཐོགས་དང་དགེ་མཚན་རྒྱ་ཆེན་པོ་ཡོང་ཐུབ་ཡ་ཅིག་ཡོང་གི་ཡོད་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནི་འདི་ད་ང་རང་ཚོ་བོད་པ་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་བྱས་ན་དཔེ་གལ་ཆེན་པོ་ཞིག་རང་ཡིན་དུས་ཙང་ནི་དེ་གི་ད་རྩ་བ་འགྲོ་ང་ཚོ་ནམ་རྒྱུན་རྟག་པར་སློབ་སྟོན་བྱེད་ཡ་ལ་ད་ང་ཚོ་ཕྱི་ལོགས་ལ་ཡ་ཅིག་བསྟན་པ་འཛུགས་སྐྲུན་བྱེད་ཡ་རེད། ཁྱབ་སྤེལ་བྱེད་ཡ་རེད། དེ་ཚོ་སྤྱིར་བཏང་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་ཡང་ད་ཆུ་དང་མ་སོང་ན་ཆུ་མགོ་ཡོད་ས་དེ་ང་ཚོ་ཕ་ཡུལ་བོད་གངས་ཅན་གྱི་ལྗོངས་རེད། དེ་ཡང་ཆུ་མགོ་དེ་སྐམ་པ་ཡིན་ན་ཨེ་ནི་ཕྱི་ལོགས་ལ་ཞེ་དྲག་ཡོད་རེད་ཟེར་ན་ཡང་ད་ཁོ་རྒྱུན་རིང་པོ་གནས་ཐུབ་ཡ་དཀའ་ལས་ཁག་པོ་རེད། བྱས་ཙང་དང་པོ་སྔོན་ལ་ཡང་གལ་ཆེ་ཤོས་དེ་ཆུ་མིག་ཡོད་ཆུ་མགོ་ཡོད་ས་དེ་ཆུ་དེ་དཔེ་མ་ཉམས་པ་ཅིག་དང་ཁ་གསོ་བ་ཅིག་གོང་ནས་གོང་དུ་འཕེལ་ཐུབ་པ་ཅིག་བྱེད་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་གཞིས་ལུས་རྒྱ་ཆེའི་མི་མང་ཚོ་ཡིན་ནའི་རེད། ད་ག་ནང་བཞིན་མི་བླ་མ་གྲྭ་པ་ཚོ་ཡིན་ནའི་ད་དཀའ་ངལ་ཆེན་པོའི་ཐོག་ནས་བར་སྐབས་ཅིག་བསྟན་པ་ཉམས་གསོ་བསྟན་པ་སླར་གསོ་གནང་ཡག་དང་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་གི་དོན་དག་ལ་ཚང་མས་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ད་དུང་ཡིན་ན་ཡང་ད་ད་ལྟ་དུས་སྐབས་འདི་ཁ་སོ་རེད་ཅིག་གཉན་འཕྲང་འདི་འདྲ་ཅིག་ད་སྤྱི་བཏང་གི་ཁ་ཚུར་བོད་ལ་ཡང་ང་རང་ཚོ་དུས་འགྱུར་བྱུང་བ་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་དང་སྤྱི་ཡོངས་ཁོ་ར་ད་དུས་ཀྱི་འགྱུར་བ་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། སྔས་མ་དང་ད་ལྟའི་དུས་ཚོད་རྦད་དེ་ཁག་ཁག་རེད་དེ་ཡོད་རེད། ང་ཚོ་ད་ལྟ་ད་དུས་རབས་21པའི་འགོ་ལ་ཡང་སླེབས་བྱས་འདུག་སེ་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་གི་གནས་སྟངས་རྦད་དེ་ཁག་ཁག་ཆགས་ཡོད། བྱས་ཙང་དེ་ཡིན་དུས་དེའི་སྐབས་དེ་ལ་ཡང་ད་ང་རང་ཚོ་རང་གི་ལོ་ངོ་སྟོང་ཕྲག་དུ་མའི་རིང་ལ་མ། སྲོལ་རྒྱུན་མི་ཉམས་པ་ཡོད་དེ་ངེད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་ཡོད་བསྡད་པ་དེ་ད་དཔེ་མི་ཉམས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡང་ཚང་མས་མུ་མཐུད་བྱས་ནས་ད་ལྟ་ནས་དཔེ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་དང་ཨེ་ནི་ཅིག་ཁ་སོ་རུ་ད་དེང་དུས་ཀྱི་ཁ་སོ་ཤུགས་རྐྱེན་གྱི་འོག་ནས་ཡང་དེ་གས་དེ་དཔེ་ཉམས་ཆག་འགྲོ་ཡག་དེ་འདྲ་ཡོང་སྲིད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་དབང་དུ་མ་སོང་བ་གང་ལྟར་ཅིག་སྔ་མ་ནས་ཡོད་བསྡད་པ་གི་དེ་གས་དེ་གོམས་གཤིས་རེད། ད་ག་ནང་བཞིན་ལྟ་གྲུབ་རེད། ཨེ་ནི་ཅིག་ཉམས་ལེན་རེད། འདི་གས་དེ་ཡང་མུ་མཐུད་ནས་གནས་ཐུབ་པ་བྱུང་བ་ཡིན་ན་བོད་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་ཡོངས་རྫོགས་ལ་ཡང་དཔེ་མ་སྲིད་ད་དགེ་མཚན་ཆེན་པོ་ཞིག་ཕན་ཐོགས་དང་དགེ་མཚན་ཆེན་པོ་ཞིག་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་ནས་ཨེ་ནི་བོད་ནང་ལ་ཡོད་མཁན་གྱི་ཚང་མས་ཅིག་གི་ད་གང་ལྟར་སྙིང་ལ་རུས་པ་བཅུག་བྱས་ནས་ད་ལྟ་བར་དུ་ཡང་གནང་བ་རེད་དེ་ད་དུང་ཡིན་ན་ཡང་དཔེ་ད་མུ་མཐུད་ནས་འདི་བསྟན་པ་འཛིན་སྐྱོང་སྤེལ་གསུམ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་ལ་ཡ་གང་ག་ཡིན་ནི་ཐུགས་སྣང་རྒྱ་མི་ཆུང་བ་གནང་དགོས་ཀྱི་འདུག་ཟེར་ནས་འོ་འདུག་ཟེར་ཏེ་རེ་སྐུལ་ཞུ་གི་ཡོད། ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་བོད་ཕྱི་ནང་ག་བ་ར་ཅིག་ཡིན་ན་དུས་ཚོད་ཀྱི་འགྱུར་བ་དབང་གིས་མི་རབས་དེ་འགྱུར་འགྲོ་གི་ཡོད་རེད། ད་བོད་ནང་ཡོང་བའི་མང་པོ་ཅིག་ད་སོ་སོ་ཅིག་རང་དབང་ར་དེ་འདྲ་ཡོད་ཀྱི་མ་རེད་དེ། ཅིག་ད་གཞན་དབང་སྟབས་བསྟུན་གྱི་འོག་ནས་ཅིག་ད་ལྟ་ད་མི་རབས་གཞོན་པ་དེ་ཚོ་གིས་ཅིག་སོ་སོ་གི་མི་རིགས་ཀྱི་དོན་དག་ཡིན་ན་རེད། སྤྱི་ཚོགས་ཀྱི་དོན་དག་ཡིན་ན་རེད། ཅིག་འགན་ཅིག་ག་འདྲ་འདྲ་ཅིག་འཁྱེར་ན་ཅིག་བོད་སྤྱི་པའི་བསྟན་པ་ཆབ་སྲིད་ཡིན་ན་རེད། བོད་པའི་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་ཡིན་ན་རེད། དེ་མིན་པའི་ཅིག་མི་རིགས་ཀྱི་ངོ་བོ་འདི་རྦད་དེ་རྒྱུན་འཛིན་ཅིག་བྱེད་རྒྱུ་སོགས་ལ་སོགས་འདི་ད་ཅིག་སྤྱི་ཚོགས་ཀྱི་འགན་འཁྱེར་སྟངས་དེ་བསམ་བློ་ག་འདྲ་འདྲ་ཅིག་བཏང་ན་ཅིག་ཕན་ཐོགས་ཀྱི་རེད། ད་ཁྱེད་ང་ཚོ་གི་བོད་ཟེར་ཡ་འདི་གཞན་དང་མ་འདྲ་བ་འཛམ་བུ་གླིང་འདི་ནི་ནང་ལ་ཡ་དམིགས་བསལ་གྱི་ཕ་གའི་འབུར་དོད་ཡོད་ཡ་དེ་ག་རེ། གཞན་ད་ལྟ་མི་ཚང་མ་གཅིག་པ་རེད། དེ་ཡིན་ནའི་ད་བོད་ཟེར་ཡ་དེ་དམིགས་བསལ་གྱི་གཞན་དང་མ་འདྲ་བ་ཞིག་ཡོད་ཡ་དེ་ག་རེ་ཡོད་རེད་ཟེར་ན། བོད་རང་ལ་ཡ་ཐོར་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་རིག་གཞུང་། ལྷག་པར་དུ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་རྩ་བའི་རྒྱ་གར་འཕགས་པའི་ཡུལ་ནས་ཅིག་འཛམ་བུ་གླིང་རྒྱལ་ཁབ་མང་པོའི་ནང་ལ་ཡང་ནང་པའི་ཤར་ཕྱོགས་ཀྱི་ད་རྒྱལ་ཁབ་མང་པོའི་ནང་ལ་ཡང་ནང་པའི་ཆོས་བརྒྱུད་དར་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་བོད་ལ་ཡང་ད་ཆོས་རྒྱལ་ཚོ་དང་ད་ག་ནང་བཞིན་རྒྱ་གར་གྱི་སློབ་དཔོན་ཚོ་རེད། ལྷག་པར་དུ་བོད་རང་གི་ལོ་ཙཱ་བ་ཚོའི་བཀའ་དྲིན་ལ་བརྟེན་ནས་ད་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཆ་ཚང་བ་ཅིག་མདོ་སྔགས་ཐེག་པ་ཆེ་ཆུང་ཐུན་མོང་རིག་གནས་དང་བཅས་པ་ཆ་ཚང་ལ་སྤུས་དག་པོ་དངོས་གནས་དྲང་གནས་ཅིག་མཁས་པའི་རྣམ་དཔྱོད་རེད། གྲུབ་པའི་ངོ་མཚར་རེད། གང་གི་ཆ་ནས་བྱས་པ་ཡིན་ན་ཡང་བསྟན་པའི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་དང་གཉིས་སུ་མ་མཆིས་པ་ལྟ་བུ་དེ་འདྲ་ཞིག་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་གལ་ཆེ་ཤོས་དེ་ང་རང་ཚོ་བོད་རང་གི་ལ་ཡ་བཞུགས་མཁན་གཙོ་བོ་ད་བླ་མ་དགེ་འདུན་པ་ཚོ་གིས་ཅིག་རང་རང་གི་ཁས་བླངས་པའི་དམ་ཚིག་དང་སྡོམ་པ་སྲུང་སྡོམ་བྱེད་ཡ་རེད། ཨ་ནི་དེའི་ཐོག་ལ་ཡ་ཅིག་བསླབ་པ་སློབ་གཉེར་གནང་ཡ་རེད། ཨ་ནི་ད་ག་ནང་བཞིན་ཅིག་ཉམས་ལེན་སྒོམ་སྒྲུབ་གནང་ཡ་རེད། ད་དེ་གས་དེ་དངོས་གནས་དྲང་གནས་ཕ་གི་ཅིག་ཚད་ལོངས་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་དེ་དང་ཕྱོགས་མཚུངས་ཀྱི་མི་མང་ཚོ་ཡིན་ན་ཡང་ད་ད་གིན་ཞུས་པ་ནང་བཞིན་རེད། ཅིག་རྩ་བའི་ཆོས་ཀྱི་གནད་འགག་དང་གང་མ་ཤེས་པ་ཡིན་ན་ཡང་རང་བཞིན་གྱི་གོམས་གཤིས་ཁོ་རང་མར་འཇགས་ནས་ཅིག་ཡར་ལྷ་བླ་མ་ལ་དད་པ་བྱེད་ཡ་རེད། མར་ཅིག་སེམས་ཅན་སྲོག་ཆགས་འབུ་སྲིན་ཚུན་ཆད་ལ་ཡ་སྙིང་རྗེ་བྱེད་ཡ་རེད། ད་ག་ནང་བཞིན་ཅིག་ཉིན་རེ་ཉིན་རེའི་འཚོ་བའི་སྐྱེལ་སྟངས་ཐོག་ནས་ཡིན་ན་ཡང་ཅིག་ལས་འབྲས་ལ་སྲུང་བརྩི་བྱེད་ཡ་རེད། དེ་གོམས་གཤིས་ཡག་པོ་ཡོད་རེད། གོམས་གཤིས་བཟང་པོ་ཅིག་རང་བཞིན་མར་འཇགས་ཏེ་ཡོད་རེད། དེའི་ཐོག་ལ་ཡ་ད་དེ་ཙམ་གྱི་ཆོག་ཤེས་མ་བྱས་པ། དངོས་གནས་དྲང་གནས་ནང་པ་སངས་རྒྱས་པ་ཟེར་ཡ་དེ་གཞུང་འདི་ནང་པའི་ཆོས་ལུགས་དེ་ག་རེ་རེད་འདུག་དེ་གི་ཅིག་ད་གཞུང་རྒྱ་ཆེན་པོ་ལ་སློབ་སྦྱོང་བྱེད་ཐུབ་མ་ཐུབ་པ་ཡིན་ན་ཡང་ཅིག་དེའི་ནང་གི་སྙིང་དོན་འདྲ་བོ། ད་ནང་པ་སངས་རྒྱས་པ་ཟེར་ཡ་དེ་གཞན་དང་མ་འདྲ་བ་ཐུན་མོང་མ་ཡིན་པའི་ཁོ་རང་ལྟ་བ་དང་གྲུབ་མཐའ་བཞེད་སྲོལ་སྐྱོང་སྟངས་ག་འདྲ་ཞིག་ཐོག་ནས་མཚམས་འཛིན་འདྲ་བོ་ག་འདྲ་ཞིག་ཐོག་ནས་བྱེད་ཀྱི་ཡོད་མེད་དེ། ཅིག་མི་མང་ཚོ་ལ་ཡིན་ན་ཡང་ནང་ཆོས་ངོ་སྤྲོད་བྱེད་ཡ་དང་། ཆབས་ཅིག་ཏུ་ཕ་ག་ཨེ་ནི་ག་ཟེར་དགོས་རེད། ཅིག་གི་ཆོས་ཕྱོགས་ཀྱི་ཤེས་ཡོན་ཡ་གོང་མཐོར་སྤེལ་ཡ། འོ་ད་དེ་འདྲའི་འདྲ་བོ་བྱུང་བ་ཡིན་ན་ཨེ་ནི་ཁོ་རང་རང་བཞིན་གྱིས་སངས་རྒྱས་ཀྱི་བསྟན་པ་དང་བོད་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་གྱད་དེ་ཨེ་ནི་མི་ཉམས་རྒྱུན་འཛིན་མུ་མཐུད་ནས་མི་རབས་རྗེས་མ་ཚོ་ལ་ཡ་ཡིན་ན་ཡང་དོ་སྣང་དང་དད་པ་དང་དོན་གཉེར་སླེབས་ཐུབ་ཡ་ཞིག་དེ་འདྲས་མ་ཡིན་པ་ང་རང་ཚོ་ཅིག་ཆ་ཆེན་བྱེད་ཡ་འདྲ་ཁོ་རང་བྱས་བསྡད་པ་ཡིན་ན་ཨེ་ནི་མི་རབས་གསར་པ་ཚོ་ད་དེང་སང་དུས་ཚོད་གསར་པ་རེད། འདི་བྱས་ནས་ཨེ་ནི་ག་རེ་ཡོད་རེད། འདི་བྱས་ནས་ག་རེ་ཕན་གྱི་རེད་ཟེར་ཡ་འདྲ་དེ་འདྲས་ཀྱི་བསམ་བློ་སྐྱེས་པ་ཡིན་ན་ཨེ་ནི་ག་ཟེར་དགོས་རེད། དེ་འདྲས་འདྲ་བྱས་པ་ཡིན་ན་ཨེ་ནི་ཡང་མུ་མཐུད་གནས་ཡ་དེ་དཀའ་ལས་ཁག་པོ་བྱེད་ཀྱི་རེད་བ། བྱས་ཙང་དེ་ཡིན་དུས་ཙང་དེ་རྩ་བའི་ཆོས་ཀྱི་བྲོ་བ་དང་མ་སོང་ནང་ནས་རྙེད་ཐུབ་པ་ཞིག་བྱུང་བ་ཡིན་ན་ཨེ་ནི་མི་ཉམས་རྒྱུན་འཛིན་མུ་མཐུད་ནས་ཡོང་ཡ་ལ་ཞེ་པོ་ཅིག་ཕན་ཐོགས་དགེ་མཚན་མེད་འགྲོ་བསམ། ལགས་སོ། རིན་པོ་ཆེ་ད་ན་ནིང་ཕྱི་ལོ་2010་གི་ཟླ་བ་4་པའི་ཚེས་14་གི་ཉིན་མོ་དེ་བོད་ཀྱི་སྐྱེ་རྒུ་མདོ་ས་ཁུལ་ལ་ས་ཡོམ་ཆེན་པོ་ཅིག་བརྒྱབ་པ་དང་མི་མང་པོ་ཅིག་ལ་སྲོག་སྐྱོན་དང་དེ་ནས་མི་མང་པོ་ཅིག་ལ་རྨས་སྐྱོན་དང་ནས་དགོན་པ་དང་ད་མི་མང་གི་ཁང་པ་མང་པོ་ཅིག་ལ་གཏོར་བཤིག་ཕོག་བྱས། ད་ལོ་གཅིག་གི་རྗེས་སུ་ཡིན་ན་ད་ལྟ་ཅིག་ད་མང་པོ་ཅིག་གི་སེམས་ཀྱི་དཀའ་ངལ་འདྲ་དེ་འདྲ་ད་ལྟ་སེལ་མ་ཐུབ་པ་དང་ཅིག་ལུས་ཀྱི་དཀའ་ངལ་དེ་འདྲ་ཡིན་ན་སེལ་མ་ཐུབ་པའི་དེ་འདྲ་གནས་ཚུལ་ཅིག་འདུག་དེ་ནས་ད་ཅིག་རིན་པོ་ཆེ་གི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཅིག་ད་འདས་པོ་རྣམས་ལ་སླར་ཡང་ཅིག་ཐུགས་སྨོན་སྐྱབས་འཇུག་ཅིག་དང་དེ་ནས་ད་ཤུལ་ལུས་གསོན་པོ་ཚོ་ཅིག་སེམས་གསོ་གི་ཅིག་ད་གསུང་འཕྲིན་ཅིག་གནང་རོགས་གནང་། སྤྱིར་བཏང་འཛམ་བུ་གླིང་ག་ས་ག་ལ་ཡ་དེ་འདྲ་གི་དཀའ་ངལ་མང་པོ་ཆེ་ཡོད་དུས་ལྷག་པར་དུ་ཡང་ང་རང་ཚོ་ཕ་ཡུལ་ད་བོད་གངས་ཅན་གྱི་ལྗོངས་སྒ་སྐྱེ་རྒུ་མདོ་ལ་ཡ་ད་ནི་ཨེ་ནས་ས་ཡོམ་ཞེ་པོ་ཞིག་བརྒྱབ་བྱས་ཨེ་ནི་མི་མང་པོ་ཅིག་སྲོག་སྐྱོན་འགྲོ་ཡ་དང་རྨས་སྐྱོན་འགྲོ་ཡ་དང་ད་ག་ནང་བཞིན་ཅིག་ཁང་པ་ལ་སོགས་པ་དང་དངོས་པོ་གཏོར་བཅོམ་འགྲོ་ཡ་དང་ལྷག་པར་དུ་དགོན་སྡེ་མང་པོ་ཅིག་ཉམས་ཆག་འགྲོ་ཡ་དེ་འདྲས་ཀྱི་ཞེ་དྲག་གི་ཕ་གི་གནས་ཚུལ་ཛ་དྲག་པོ་དང་ཡ་ང་པོ་དེ་འདྲས་བྱུང་ཤག་དེ་འདྲས་ཡིན་དུས་ཙང་ནས་སྐབས་དེ་དུས་ནས་ཨེ་ནི་ང་རང་གིས་ཅིག་ད་གཞན་དག་ནས་ཐབས་ཤེས་ང་ཚོ་ལ་ཁ་ཁ་བྱེད་ཡ་ཡོད་མ་རེད། ད་ཡིན་ན་ཡང་ད་མི་བསླུ་བ་སྐྱབས་གནས་དཀོན་མཆོག་གསུམ་ལ་ཡ་དེ་ནི་ཐུགས་རྗེ་བསྐུལ་ཡ་དེ་ཡིན་དུས་ཙང་ནས་ཨེ་ནི་དེ་ཡང་དེ་ནི་ད་གང་ཞུ་བ་རེད་ཅིག་སངས་རྒྱས་ཚང་མ་ལོ་ཡོན་ཏན་ལ་ཆེ་ཆུང་དང་བྱིན་རླབས་ལ་རྣོ་མྱུར་གྱི་ཁྱད་པར་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་རང་རང་སོ་སོ་ཡང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཨེ་ནི་ཁྱད་པར་ཞེ་པོ་ཞིག་འགྲོ་གི་ཡོད་ཙང་ད་ང་ཚོ་བོད་ལ་ཡ་ད་ཁ་སང་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་དེ་འཕགས་པ་སྤྱན་རས་གཟིགས་རེད། ཨེ་ནི་ད་ག་ནང་བཞིན་བོད་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་ཐོག་མར་སྤེལ་གནང་བྱས་ཏེ་བཀའ་དྲིན་ཆེ་ཤོས་དེ་ད་གུ་རུ་རིན་པོ་ཆེ་དེ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་གཉིས་ཀྱི་དེ་ནི་གཟུངས་སྔགས་ད་ང་རེ་ཅིག་ཆོས་འབྲེལ་བྱེད་ས་མི་མང་འདུ་འཛོམས་འདྲ་བྱེད་ག་དུས་བྱུང་པ་ཡིན་ན་ཡང་ཨེ་ནི་དེ་གྱད་དེ་ལ་ཡ་བདག་ཉིད་བྱུང་བའི་རྐྱེན་ངན་དེ་གྱད་དེ་དྲན་གསོ་བྱས་པ་དང་ཆབས་ཅིག་ཏུ་ཨེ་ནི་གང་ལྟར་ཅིག་འདས་པོ་ཚོ་གི་ད་ཅིག་ངན་སོང་དང་བར་དོའི་འཇིགས་སྐྲག་ལས་གྲོལ་ནས་ཨེ་ནི་དལ་རྟེན་རིམ་བརྒྱུད་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པ་དང་ཨེ་ནི་ཤུལ་ལུས་ད་ལྟ་ཅིག་མི་མང་ཅིག་ལུས་སེམས་གཉིས་ཀ་ དཀའ་ངལ་གྱི་ཐོག་ལ་ཡང་ཡོད་བསྡད་པ་དེ་གས་དེ་ཡང་ཨ་ནི་རིང་པོར་མི་ཐོགས་པ་ཕ་གི་ད་ཅིག་བདེ་ཐང་གྱུར་ནས་གང་ལྟར་ཅིག་ཚེ་ལྷག་དོན་ལྡན་ཡོང་ཡག་དང་། ཨ་ནི་ད་སླད་ཕྱིན་ནས་ཡིན་ན་ཡང་དེ་ལྟ་བུའི་དེ་ནས་ཅིག་ཛ་དྲག་པོའི་གནས་ཚུལ་དེ་འདྲའི་མི་ཡོང་ཡག་གི་ཐུགས་རྗེ་བསྐུལ་ཡག་གི་ཆེད་དུ། སྤྱན་རས་གཟིགས་མ་ཎི་བཟླས་ལུང་དང་གུ་རུ་རིན་པོ་ཆེ་བཛྲ་གུ་རུའི་བཟླས་ལུང་བྱས་པ་དང་ཆབས་ཅིག་ཏུ་རྟག་པར་ཐུགས་བཞེས་ཀྱི་ཡོད། དེ་ད་ལྟ་ཡིན་ན་ཡང་དེ་དང་ཕྱོགས་མཚུངས་ད་དེ་རིང་ཁ་སང་འཛམ་བུ་གླིང་གཞན་དག་ལ་ག་ས་ག་ལ་ཡ་ད་དཔེར་ན་ལ་དྭགས་ལ་ད་ཉིན་ཆུ་ལོག་རྒྱུག་པ་དང་ཨ་ནི་ད་ག་ནང་བཞིན་ཨ་མདོའི་ཁུལ་ལ་ཡ་ཆུ་ལོག་རྒྱུག་པ་དང་འདི་འདྲའི་བྱས་བྱུང་བ་ཡིན་ཙང་ལྷག་དོན་ཉེ་ཆར་ད་ལྟ་དེ་ཀིརྟི་དགོན་པའི་སྐུ་ཞབས་ཅིག་གང་སོང་ཁོ་རང་དེ་གནང་འདུག་ག་རང་མེད་གནང་འདུག་ག་དེ་འདྲའི་དེ་ཚོའི་ཆེད་དུ་ཡང་བསྔོ་བ་སྨོན་ལམ་བྱེད་ཡ་དང་དེ་ད་ལྟ་ཡང་མུ་མཐུད་ནས་བྱས་དང་བྱེད་བཞིན་པ་ཡིན། ཨེ་ནས་དེ་འདྲ་ཡིན་དུས་ཙང་ནས་དེ་ཡང་བསྐྱར་ཞུ་ཡ་དང་ཨེ་ནས་ད་ཤུལ་ལུས་ཚོ་ཡིན་ན་ཡང་ད་སོ་སོའི་ཕ་གི་ཁ་ཚུགས་རེད། ད་བྱུང་ཡ་བྱུང་ཚར་རེད། ད་བསྐྱར་དུ་ཕ་གི་སེམས་སྡུག་བྱས་བསྡད་ནས་ཨེ་ནས་ཕན་ཡ་ཡོད་མ་རེད། ཞི་བ་ལྷ་གིས་གསུངས་པ་ནང་བཞིན་ཁ་ཚུགས་རེད། གལ་ཏེ་བཅོས་སུ་ཡོད་ན་དེ་ལ་མི་དགའ་བྱ་ཅི་མེད། དེ་གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགའ་བྱ་ཅི་ཡོད་གསུངས་པ་རེད། ད་དེ་ང་ཚོ་བྱེད་ཐུབ་ཡག་དེ་བྱེད་ཀྱི་ཡོད་རེད། བྱེད་མ་ཐུབ་ཡག་དེ་ད་སེམས་ཁྲལ་བྱས་བསྡད་པའི་ཁའི་ཕན་ཡག་ཡོད་མ་རེད། སེམས་ཀྱི་སྡུག་བསྔལ་མྱངས་བསྡད་པའི་གི་ད་ཤི་གསོན་ཚང་མ་ལོག་ལ་གནོད་ཡག་མ་གཏོགས་ཕན་ཡག་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་སེ་གང་དག་ཅིག་བྱུང་དགོས་བྱུང་ཚར་ཡིན་དུས་ཙང་ནས་ད་སེམས་ཤུགས་བསྐྱེད་ནས། མུ་མཐུད་ནས་ད་ཅིག་ཡག་པོ་ཡོང་ཡག་ད་ལྟ་མུ་མཐུད་ནས་ཅིག་སོ་སོ་གི་ད་འཚོ་བ་ཡིན་ནའི་རེད། ད་གང་ཅིའི་ཐོག་ནས་ཅིག་མུ་མཐུད་ནས་ད་སྔས་མ་ནང་བཞིན་ཡག་པོ་ཡོང་ཡག་གི་དོན་དག་ལ་འབད་བརྩོན་གནང་ན་ཡིན། ང་རང་ཚོའི་ངོས་ནས་ད་ད་ཅིང་ཞུས་པ་ནང་བཞིན་གཤིན་པོ་ཚོ་བདེ་པོ་ཡོང་ཡག་དང་གསོན་པོ་ཚོ་ཡིན་ནའི་ད་མུ་མཐུད་ནས་བྱ་བ་ལམ་འགྲོ་ཡག་པོ་ཡོང་ངེས་ཀྱི་སྨོན་ལམ་རྟག་པར་རྒྱག་གི་ཡོད། གོང་གི་བརྙན་འཕྲིན་ཚན་པ་དེ་ཉེ་ཆར་ས་སྐྱ་གོང་མ་རིན་པོ་ཆེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་ཕེབས་པའི་སྐབས་དེ་ཕྱི་ཟླ་5་པའི་ཚེས་21་གི་ཉིན་མོ་དེ་ང་ཚོས་བཅར་འདྲི་ཞུས་པ་ཡིན། གོང་མ་རིན་པོ་ཆེ་མཆོག་ལ་མཛད་བྲེལ་ཆེན་པོ་ཡོད་མིན་ལ་མ་ལྟོས་པར་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ང་ཚོས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་ད་ལྟ་ཀྱི་གོང་མ་རིན་པོ་ཆེ་ཨ་མི་རི་ཁའི་ནིའུ་ཡོག་དང་དེ་ནས་ཀྱི་མི་ནི་སོ་ཊ་མངའ་སྡེ་སོགས་ཨ་རིའི་ས་ཆ་མང་པོ་ཅིག་ལ་ཕེབས་པས་ནས་ད་ལྟ་ན་མི་མང་ལ་རྦད་དེ་ཆོས་འབྲེལ་འདྲ་དེ་འདྲ་གི་མཛད་འཕྲིན་རྒྱ་ཆེན་པོ་ཅིག་སྐྱོང་དང་སྐྱོང་བཞིན་པ་རེད། དེ་མ་ཟད་པའི་དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་ཉེ་ཆར་ཨ་རིའི་རྒྱལ་ཡོངས་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་ནང་བོད་དོན་ཉམས་ཞིབ་རྒྱས་པོ་ཞིག་བྱས་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་རྣམ་པ་ཚོ་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱེད་མ་ཐུབ་པར་ང་ཚོས་སྙིང་ཐག་པ་ནས་དགོངས་འགལ་མེད་པ་ཞུ་རྒྱུ་དང་། རྣམ་པ་ཚོས་ང་ཚོ་དུས་རྟག་ཏུ་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་ཉན་པ་དང་གསན་པ་སོགས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བྱེད་ཡ་གལ་ཆེན་པོ་རེད་གསུངས་ཏེ། ཅིག་ག་ས་ག་ལ་ཡ་དགོན་པ་ག་ས་ག་ལ་ད་ང་རང་ཚོའི་དགོན་པ་ཆེ་དེ་ཚོའི་ནང་ལ་ཡ་ཅིག་གི་ཆོས་ཞུགས་བྱས་བྱས་ཨེ་ནི་ཅིག་སློབ་གཉེར་བྱེད་ཡ་དང་དེ་འདྲས་བྱས་བྱས་ཨེ་ནི་དེ་ད་ངས་བསླབ་པ་སློབ་གཉེར་དེ་ཞེ་དྲག་རྒྱ་ཆེན་པོ་ད་གལ་ཆེ་ཐུབ་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་དབང་ལུང་མན་ངག་འདྲ་པོ་དེ་འདྲས་ད་མང་པོ་ཞུས་ཡོད་རེད། ཞེ་དྲག་མང་པོ་ཞུས་ཤག། ད་དེ་ནས་ད་ཅིག་ཆོས་བརྒྱུད་གཞན་པ་དང་མ་འདྲ་བ་དཔལ་ལྡན་ས་སྐྱ་པའི་ལུགས་འདི་ལ་ཡིན་ན་ཅིག་གདུང་རྒྱུད་ཁོ་རང་འགྲོ་སྟངས་ཡིན་དུས་ཅིག་ད་དབང་ལུང་མན་ངག་ཡིན་ན་རེད། ཟབ་ཆོས་མང་པོ་ཅིག་ཡབ་ནས་ད་གདུང་སྲས་ལ་མར་རྦད་དེ་བརྒྱུད་པ་དེ་བསླབ་པ་སློབ་གཉེར་རྒྱུན་དེ་མར་སྤེལ་བའི་དེ་འདྲ་འགྲོ་བའི་ལུགས་སྲོལ་ཅིག་ཡོད་རེད་ཟེར། དེ་འདྲ་ད་དེབ་ར་དེ་འདྲ་ནང་བྲིས་འཁོད་འདུག། རིན་པོ་ཆེ་གི་ཡབ་དེ་དགུང་ལོ་ཆུང་ཆུང་སྒང་ནས་རྫོགས་པ་དགོངས་པ་རྫོགས་པ་དེ་ལ་དེ་ནས་ཅིག་ད་གདུང་རྒྱུད་ཀྱི་ཐོག་ནས་ཡབ་ནས་མར་གདུང་སྲས་མར་ཅིག་བསླབ་པ་ལ་རྦད་དེ་ཕར་སྤེལ་དགོས་དེ་འདྲ་ཟབ་ཆོས་དེ་འདྲ་མཚམས་ཆད་པ་དེ་འདྲ་ཡོད་རེད། ཡོད་སྲིད་ཀྱི་རེད་པས། འོ་རེད། ད་ང་ཆུང་ཆུང་སྒང་ནས་ང་ཚོ་ཡབ་རྗེ་རྡོ་རྗེ་འཆང་དགོངས་པ་རྫོགས་པ་ཡིན་དུས་ཙང་ནས་ཞེ་དྲག་རྒྱ་ཆེན་པོ་ད་ཞུ་ཐུབ་ཡོད་མ་རེད། དེ་ཡིན་ནའི་ཏོག་ཙམ་ཏོག་ཙམ་ཞུས་ཡོད་རེད། དེ་ཡིན་ན་ཡང་ད་ལྟ་ས་སྐྱ་རང་གི་མཁན་པོ་དེ་འདྲས་ངའི་ཡབ་ཀྱི་སློབ་མ་ཡིན་པ། ཡབ་དང་ངའི་ཡབ་ཀྱི་ཡབ་ཀྱི་སློབ་མ་ཡིན་པ་དེ་འདྲའི་མཁན་པོ་རྩ་ཆེན་པོ་དེ་འདྲའི་མང་པོ་བཞུགས་ཡོད་རེད། ཁོང་རྣམ་པའི་སྐུ་མདུན་ནས་ཞུས་བྱས་ནས་གང་ལྟར་རྩ་བའི་བརྒྱུད་པ་འདྲ་དེ་ད་ཆད་ཡོད་མ་རེད། ད་ལྟ་ཕལ་ཆེར་ཆད་པ་ཚོ་ཧ་ལམ་ཡོད་མ་རེད། ད་ལྟ་དེ་འདྲ་དེ་འདྲ་བྱས་ནས་མར་རིམ་པས་བརྒྱུད་ནས་དེ་ཚང་མ་ངས་ཞུ་ཐུབ་ཡོད་རེད། 59་ལོར་རྒྱལ་བ་རིན་པོ་ཆེ་དང་བོད་གཞུང་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚང་མ་ཅིག་བཙན་བྱོལ་ལ་ཕེབས་པའི་སྐབས་དེ་ད་ས་ཆ་གསར་བ་ཅིག་ལ་སོ་སོ་གི་ཡུལ་ལུང་དང་ཁ་བྲལ་དེ་འདྲ་ཅིག་སྐུ་ངལ་མང་པོ་ཅིག་འཕྲད་ཡོད་པ་རེད། ལྷག་པར་དུ་རིན་པོ་ཆེ་ལ་མཚོན་པ་ཡིན་ན་ཅིག་ཆོས་སྡེ་ཁག་གཅིག་པོ་ཅིག་གཟིགས་སྐྱོང་གནང་དགོས་པ་མ་ཡིན་པའི་ཅིག་ཕུ་རུ་བ་ལ་ས་སྐྱའི་གཞིས་ཆགས་དང་དེ་མི་མང་ཅིག་གཟིགས་སྐྱོང་གནང་དགོས་ཡ་དང་དེ་ནས་ཡང་ཆོས་སྡེ་ཁག་རྦད་དེ་གཟིགས་སྐྱོང་གནང་དགོས་ཡ། ཅིག་ད་ལོ་རྒྱུས་ཁག་ཅིག་གི་ནང་པ་ཡིན་ན་ཅིག་རིན་པོ་ཆེ་ད་རྦད་དེ་ད་འགན་ཆ་ཚང་ཅིག་ད་རྦད་དེ་བཙན་བྱོལ་ཡོང་དེ་རིན་པོ་ཆེ་གི་ད་བཞེས་དགོས་ཁེལ་དེ་འདྲ་བྱུང་བ་རེད། ད་ཐོག་མའི་ཅིག་ད་བཙན་བྱོལ་སྤྱི་ཚོགས་ནས་ཅིག་ད་གཞིས་ཆགས་གསར་འཛུགས་ཡིན་ན་རེད། ཆོས་སྒར་གསར་འཛུགས་ཡིན་ན་རེད། འདི་འདྲའི་ཐོག་ནས་སྐུ་ལས་ཆེ་ཤོས་དེ་ག་རེ་ག་རེ་དྲན་སོང་། ད་ཐོག་མར་ང་ཚོ་རྒྱ་གར་སླེབས་དུས་སྒང་ལ་ང་ཚོ་དགོན་པ་ཟེར་དམིགས་བསལ་ཡོད་མ་རེད། དང་པོ་ནས་རྒྱ་གར་ལ་ཡོད་པའི་ས་སྐྱའི་དགོན་པ་ཟེར་ར་ཡོད་མ་རེད། དེ་ནས་དེའི་ཐོག་ལ་དེ་འདྲ་བྱེད་དུས་སྒང་ལ་དེ་ནས་སྔས་མ་ཆོས་ཚོགས་ཁག་ཅིག་དེ་མ་རེད། ཆོས་ཚོགས་ཐང་ག་དུས་ནས་ཅིག་གནང་དུས་སྒང་ལ་ཡ་ད་ཆོས་ལུགས་སོ་སོ་ལ་ཡ་རྟེན་གཞི་མ་དགོན་རེ་གསར་བཞེངས་གནང་དགོས་ཀྱི་འདུག་ཟེར་ནས་གྲོས་ཆོད་གནང་འདུག་ཆོས་དོན་ལས་ཁུངས་ཀྱིས་གནང་བྱས་ཐུགས་སུ་གྲོས་ཆོད་གནང་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་དེ་ང་རང་ཚོ་ད་མ་དགོན་ཅིག་བཞེངས་དགོས་འདུག་མ་དགོན་ཅིག་བཞེངས་ན་མ་གཏོགས་ད་ཅི་དེ་ཡིན་ཅི་དེ་ད་མ་དགོན་ཞིག་ད་མ་དགོན་བཞེངས་བྱེད་པ་ལ་དང་པོ་ས་ཆ་དགོས་པ་རེད། དེ་ནས་ས་ཆ་གསར་པ་ཅིག་གི་ཐོག་ལ་ད་དགོན་པ་རྐྱང་པ་ཅིག་བརྒྱབ་བསྡད་པ་ཡིན་ན་ཡང་གྲྭ་པ་རྐྱང་པ་ཅིག་གི་ཡ་གི་ཚོགས་པ་ཅིག་བཟོས་བསྡད་པ་ཡིན་ན་ཡང་དེ་ནི་དེ་ཁུངས་འཁྱོལ་ཡ་ཟེར་མཁན་ཡོད་མ་རེད། དེ་མི་མང་ལ་བརྟེན་དགོས་རེད། གྲྭ་པའི་འཚོ་བ་དེ་མི་མང་ལ་བརྟེན་དགོས་རེད། གྲྭ་པ་གྲྭ་ཕྲུག་ཡོང་ཡ་དེ་མི་མང་ལ་བརྟེན་དགོས་ཡོད་རེད། ཨ་ནི་གྲྭ་པ་སོ་སོ་ལ་ཡིན་ན་ཅིག་ཕ་མ་སྤུན་ཉེ་ལ་སོགས་པ་དེ་འདྲས་ཡོད་རེད། དེ་ནི་སྦྱིན་བདག་ཡོད་དགོས་རེད། དེ་འདྲས་ཡིན་དུས་ཙང་ནས་ད་དགོན་པ་རྐྱང་པ་ཅིག་བརྒྱབ་པའི་གི་ས་སྟོང་ཅིག་ལ་ཡ་དགོན་པ་རྐྱང་པ་ཅིག་བརྒྱབ་པས་འགྲིག་ཡ་མི་འདུག་ཨ་ནི་དེ་དང་འདབས་འབྲེལ་བའི་ཡི་ད་ཤུལ་རྒྱུན་མི་མང་གི་གཞིས་ཆགས་ཅིག་བྱས་ཐུགས་སེམས་མཉམ་དུ་ཡོད་པ་ཡིན་ན་ཨ་ནི། ཅིག་དགོན་པའི་འཚོ་བ་དེ་སྦྱིན་བདག་ལ་བརྟེན་དགོས། སྦྱིན་བདག་གིས་ཅིག་ཤི་གསོན་གཉིས་ཀྱི་སྐྱབས་འཇུག་ཞུ་ཡ་དེ་དགོན་པ་ལ་ཞུ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཡིན་ནི་དགོན་པ་དང་ཅིག་ཁ་སོ་རེད། གཞིས་ཆགས་མཉམ་པོ་ཡོད་པ་བྱུང་ན་ཡག་པོ་འདུག་བྱས་ནས་དེ་ནས་ང་ཚོའི་གཞིས་ཆགས་དེ་དང་པོ་ཐོག་མར་ས་ཆ་གཞིས་ཆགས་ད་དེ་ས་ཆ་མ་རྙེད་པའི་ས་ཆ་ཡག་པོ་ཅིག་མ་རྙེད་པའི་དཀའ་ངལ་ཞེ་དྲག་བྱུང་བ་རེད། ཡ་མ་ད་ག་ས་ག་ལ་ཡ་ཅིག་ལྟ་ཞིབ་བྱས་དེ་འདྲ་བྱས་ནས། ཨ་ནི་གཞུག་གུ་ད་ལྟ་ད་སྤུ་རུ་བ་ལ་ཡོད་སའི་ས་ཆ་དེ་རྙེད་ནས་ཨ་ནི་དེ་ལ་ཡ་གཞིས་ཆགས་གསར་འཛུགས་བྱས་ཡོད་ད། ཨ་ནི་དེ་དང་ཆབས་ཅིག་ཏུ་མ་དགོན་དགོན་པ་གསར་བཞེངས་ཞུ་ཡ་བྱས། ཨ་ནི་དེ་ནས་རིམ་པས་ཨ་ནི་དགོན་པ་ཡར་མར་ད་ཡང་གཞན་དག་ཁག་ལ་གཞིས་ཆགས་ཁག་གཞན་པ་ད་མེ་སོར་རེད། ད་ག་ནང་བཞིན་ག་ས་ག་ལ་ཡོད་པའི་དགོན་པ་དེ་ཚོ་ཡང་རིམ་པས་རིམ་པས་ཐུགས་བཞག་བྱས་ཐུགས་བཞག་བ་རེད། ད་ལྟ་རིན་པོ་ཆེ་གི་རྣམ་ཐར་གྱི་ཅིག་བརྙན་འཕྲིན་འཁོར་ཐག་ཅིག་གི་ནང་ན། ད་ཐོག་མར་རྦད་དེ་ས་སྐྱ་ཆོས་སྒར་དེ་གསར་འཛུགས་བྱེད་སྐབས་དེ་ས་ཆ་གསར་བ་ཅིག་དེ་ནས་ཅིག་ད་དཔལ་འབྱོར་དཀའ་ངལ་འདི་འདྲ་མང་པོ་ཅིག་འཕྲད། རིན་པོ་ཆེ་སྐུ་སྒེར་གྱི་ཅིག་སྐུ་ཆས་དེ་འདྲ་བཙོང་བྱས་པའི་དེ་ཆོས་སྒར་ད་དེ་འདྲ་འགྲོ་གྲོན་བཏང་གནང་དགོས་ཁེལ་རེད་ཟེར་དེ་འདྲ་འཇམ་དབྱངས་ཆོས་འཛིན་ལགས་ཀྱིས་གསུང་གི་འདུག་ཡིན་ན་ད་ཅིག་སྐབས་དེ་དུས་ཅིག་བླ་ཆེན་མང་པོ་ཅིག་ཐའེ་ཝན་ན་ཕེབས། བོད་སོག་ལས་ཁུངས་ཀྱི་ཕོགས་བཞེས་དེ་འདྲ་བྱས་ནས་རྦད་དེ་དཀའ་ངལ་དེ་སེལ་ཡོད་རེད། ཡིན་ན་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ཚང་མས་ཁ་གཅིག་གྲགས་ཀྱི་གོང་མ་རིན་པོ་ཆེ་རྩ་བ་ནས་ཐའེ་ཝན་ན་ཕེབས་བྱས་ཅིག་བོད་སོག་ལས་ཁུངས་ཀྱི་ཕོགས་བཟས་ནས་ཅིག་དེ་འདྲ་བྱས་རེད་ཟེར་ཚིག་གཅིག་གོ་རྒྱུ་ཡོད་མ་རེད་ཟེར་རྦད་དེ་ཁ་གཅིག་གྲགས་རེད། རིན་པོ་ཆེ་དེ་དུས་ཅིག་བོད་སོག་ལས་ཁུངས་བ་དེ་ཐའེ་ཝན་འདྲ་དེ་འདྲ་ཅིག་སྐབས་དེ་དུས་ཅིག་ད་ཅིག་ཕེབས་དགོས་ཀྱི་འདུག་ཨ། ད་ཅིག་འགྲོ་གྲོན་གྱི་ཡོང་གི་མི་འདུག་དེ་འདྲ་དགོངས་པ་མ་བཞེས་པ་ག་རེ་ཡིན། ད་ལྟ་ང་ཚོ་ད་མི་གཙོ་བོ་ཁ་སོ་དེ་སྔོན་མ་བོད་ནས་བྱས་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་ང་ཚོ་གི་ཚེ་འདི་གི་བླ་མ་ཚེ་འདི་གི་དཔོན་པོ་ཟེར་ནའི་འདྲ། སྐྱེ་བ་ཕྱི་མ་གི་བླ་མ་ཟེར་ནའི་རེད། དེ་འདྲའི་རེད། ཅི་ལྟར་དེ་འདྲ་ཡིན་དུས་ཙམ་ནས་ད་རྒྱལ་བ་རིན་པོ་ཆེ་ད་བཀའ་དགོངས་དང་མ་འགལ་བ་འདྲ་ཞིག་བྱེད་དགོས་ཡ་གལ་ཆེན་པོ་ཡིན་དུས་ཙམ་ནས་སྐབས་དེ་དུས་སྐབས་ལ་ཡ་ཅིག་ཐའེ་ཝན་ཕྱོགས་དང་དེ་འདྲའི་ནས་མི་འདྲ་དེ་འདྲའི་འབྱོར་ནས་ཅིག་ཤོག་ཟེར་མཁན་འདུག་དེ་ཡིན་ནའི་ད་དེ་མི་བོད་གཞུང་གི་ད་ལྟ་སྲིད་བྱུས་ཟེར་ནས་མི་འདུག་ག་ད་དེའི་ཁོངས་ལ་འགྲིག་གི་མེད་པ་ཡིན་དུས་ཙང་དེ་ཅི་རྩ་བ་ནས་འགྲིག་གི་མ་རེད་བྱས་ནས་ཨ་ནི་ང་ཚོས་ད་ནི་ཕར་ཚུར་འབྲེལ་བ་འདྲ་བྱས་ཡོད་མ་རེད། དེ་ནས་ད་ར་ཇ་པུར་ན་ཡོད་པའི་ད་ལྟ་ས་སྐྱ་མཐོ་སློབ་དང་དེ་ནས་ཕུ་རུ་བ་ལ་ན་ཡང་ས་སྐྱ་ཨིན་སི་ཊི་ཊུ་ཊི་ཟེར་ད་ཉམས་ཞིབ་ཁང་ཟེར་དགོས་རེད། མཐོ་སློབ་ཟེར་དགོས་རེད། ཡང་དེ་འདྲ་གསར་བ་ཅིག་གསར་འཛུགས་གནང་བྱས་དེ་འདྲ་རིན་པོ་ཆེ་གིས་གནང་འདུག་ས་སྐྱ་མཐོ་སློབ་ར་ཇ་པུར་གྱི་ས་སྐྱ་མཐོ་སློབ་དང་དེ་ནས་ཕུ་རུ་བ་ལ་གི་ས་སྐྱ་ཨིན་སི་ཊི་ཊུ་ཊི་ད་མཐོ་སློབ་ཁང་དེ་གཉིས་ཀྱི་མི་དགོས་ར་མ་སོང་ན་ཅིག་དགོན་པ་དང་དེ་འདྲ་གི་ཅིག་བསླབ་པ་སློབ་གཉེར་འགྲོ་སྟངས་རང་ཅིག་ལས་ཅིག་རེད་བས། ཡང་ཅིག་དེང་རབས་ཀྱི་ཤེས་ཡོན་ཅིག་སློབ་གསོ་སྤྲོད་ཡ་དེ་འདྲ་གི་དམིགས་དགོས་ཀྱི་རེད། ད་ད་ལྟ་དེ་དགོན་པ་ཞེ་གཉིས་ཀ་དེ་གཙོ་བོ་ཁ་སང་ང་རང་ཚོ་སྲོལ་རྒྱུན་རང་གི་སྔས་མ་རང་གི་བཤད་གྲྭ་ཁག་བཤད་གྲྭ་ནང་བཞིན་བྱས་ནས་གཞུང་ཆེན་པོ་གཙོ་བོ་གཞུང་ཆེན་པོ་རང་གི་ད་རྒྱ་གར་གྱི་མཁས་པའི་ལེགས་བཤད་རེད། དེའི་ཐོག་ལ་ཡང་ང་རང་ཚོ་རང་ལུགས་ཀྱི་བླ་མ་གོང་མ་ཚོའི་ད་གསུང་རྩ་ཆེན་པོ་མང་པོ་ཡོད་པ་དེ་གྱད་དེ་རང་སློབ་སྦྱོང་བྱས། དེའི་ཞོར་ལ་ཡང་ཏོག་ཙམ་ཏོག་ཙམ་འདྲ་བོ་ད་ ད་ཕྱི་རྒྱལ་གྱི་སྐད་དབྱིན་ཇིའི་སྐད་ཡིག་རུ་དེ་འདྲ་ཏོག་ཙམ་ཏོག་ཙམ། གཞན་དེང་དུས་ཀྱི་ཤེས་ཡོན་རྒྱ་ཆེན་པོ་ད་སློབ་སྦྱོང་བྱེད་ཡ་ཟེར་འདི་གལ་ཡོད་མ་རེད། ད་ཡིན་ན་ཡང་གཙོ་བོ་སྐད་ཡིག་རུ་དེ་འདྲ་ཏོག་ཙམ་ཏོག་ཙམ་ཞོར་ཞོར་ལ་ཡང་བསླབ་ཀྱི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་ད་ང་རང་ཚོ་སྔ་མོའི་གི་འགྲོ་སྟངས་རང་བྱས་ནས་ཅིག་གི་དཔེ་ཁྲིད་གནང་ཡ་རེད། ད་ག་ནང་བཞིན་མཚན་ཉིད་རྩོད་ཡ་རེད། དེ་ནས་དེ་ག་ནང་བཞིན་ཅིག་རིག་གནས་ཀྱི་སྐོར་རེད། དེ་ནས་སྔགས་ཕྱོགས་ཀྱི་སྔགས་ཀྱི་སྐོར་གྱི་རྒྱུད་ཀྱི་བཤད་པ་ལ་སོགས་པ་ད་དེ་འདྲའི་མར་ཁྲིད་ཀྱི་ཡོད་རེད། ད་ད་ལྟ་ཅིག་ས་སྐྱ་ཆོས་སྒར་ཡིན་ན་རེད། ས་སྐྱ་མཐོ་སློབ་ཡིན་ན་རེད། དེ་འདྲ་མང་པོ་ཅིག་ཡོད་དེ། མཐུན་རྐྱེན་འདྲ་ད་ཅིག་ཁང་པ་ཡིན་ན་རེད། ཅིག་འཚོ་བའི་མཐུན་རྐྱེན་ཡིན་ན་རེད། ཚང་མ་དཔེ་དེ་ཡག་ཐག་ཆོད་ཡོད་རེད། ཅིག་བསླབ་པ་སློབ་གཉེར་འདྲ་དེ་འདྲ་འདྲ་ཅིག་ཐོན་ཡོང་དུས་ཅིག་རིན་པོ་ཆེ་གི་ད་དུང་ཅིག་ད་ཐུགས་བློ་མ་ཚིམ་པ་དེ་ཅིག་སློབ་མའི་སྒོ་ནས་ག་རེ་ག་རེ་ཅིག་ཡོང་གི་འདུག། ད་སྤྱིར་བཏང་སྔས་མ་ཐོག་མར་མཐུན་རྐྱེན་མ་འཛོམས་པའི་སྐབས་ལ་ཡ། མཐུན་རྐྱེན་གྱི་ཐོག་ནས་ཞེ་དྲག་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་སློབ་གཉེར་གྱི་ཐོག་ལ་ཡ་ཞེ་པོ་ཅིག་ཡག་པོ་ཡོད། སྔས་མ་ཡིན་ན་ཡག་པོ་ཞེ་དྲག་ཡོད། ད་ཡིན་ན་ཕྱིས་སུ་ཡང་མཐུན་རྐྱེན་དེ་ཏོག་ཙམ་དྲག་རུ་ཕྱིན་ཡོད་རེད། དེ་ཡིན་ན་ཡང་སློབ་གཉེར་དེ་ཡང་སྔས་མ་ནང་བཞིན་ཅིག་རང་ཐོན་མ་ཐུབ་པའི་བཟོ་འདྲ་ཞིག། ད་གང་ཡིན་ཟེར་ན་མཐུན་རྐྱེན་ཇི་ཙམ་བཟང་ང་ཡོད་ན་དེ་ཙམ་གྱིས་ཡང་རྣམ་གཡེང་བྱེད་ཡ་དེ་མང་པོ་ཅིག་ཡོང་གི་འདུག་བ། ད་དེ་འདྲའི་འདྲ་པོ་གི་རྐྱེན་གྱིས་མེད་འགྲོ། གང་ལྟར་ཅིག་ད་སློབ་སྦྱོང་ཡག་པོ་ཞེ་དྲག་ཐོན་གྱི་ཡོད་རེད། དེ་ཡིན་ན་ཡང་སྔས་མ་འགོ་ཐོག་མར་བཙུགས་དུས་སྐབས་ནང་བཞིན་རང་དེ་འདྲའི་མི་སྐྱ་གི་སློབ་གྲྭ་དེ་ཚོ་དེ་འདྲའི་འདུག་ཟེར་གྱི་འདུག། ཁ་ཤས་ཟེར་ན་གང་ལྟར་དེ་འདྲའི་འདྲ་པོ་ཞིག་ཏོག་ཙམ་ཏོག་ཡིན་ན་ཡང་གཞི་རྩའི་ཆ་ནས་ད་ཞེ་དྲག་སློབ་སྦྱོང་ཡག་པོ་ཞིག་ཡོང་གི་ཡོད། ད་59ནས་ད་ལྟ་བར་དུ་ཅིག་ད་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་མང་པོ་ཅིག་རྒྱ་གར་བཙན་བྱོལ་ཕེབས། ཅིག་བཙན་བྱོལ་སྤྱི་ཚོགས་ནས་མང་པོ་ཅིག་དགོངས་པ་རྫོགས་ཡང་སེ་ཕེབས་ཡོད་རེད། ཅིག་ད་སྔས་མ་59ལོ་ཕེབས་པའི་བླ་ཆེན་མང་པོ་ཅིག་ད་ལྟ་ད་རྦད་དེ་དགུང་ལོ་བགྲེས་པོ་དེ་འདྲ་ཆགས་བསྡད་ཡོད་དེ་འདྲ་རེད། ཅིག་ད་རིན་པོ་ཆེ་གིས་ད་ལྟ་གཟིགས་སྐྱོང་གནང་བཞིན་པའི་ཅིག་བླ་ཆེན་ཁག་གི་ཡང་སྲིད་རྣམ་པ་དང་། དེ་ནས་ཅིག་ད་མ་འོངས་པའི་མི་རབས་གསར་པས་མུ་མཐུད་ནས་ཅིག་བརྒྱུད་པ་འཛིན་ཐུབ་པའི་དེ་འདྲ་ཅིག་ཐུགས་བློ་ཁེངས་པ་ཅིག་ཡོང་གི་འདུག། ལགས། ད་ད་ལྟ་ང་ཚོའི་བླ་མ་གཞོན་པ་མང་པོ་ཡོད། དེ་ཚོ་ཞེ་དྲག་ཡག་པོ་ཡོད། ཅིག་སློབ་གཉེར་གནང་ཡ་རེད། ད་ག་ནང་བཞིན་ཅིག་གི་ཀུན་སྤྱོད་རེད། གང་ཅིའི་ཐོག་ལ་ཞེ་དྲག་ཡག་པོ་ཡོད། བླ་མ་དེ་ཚོ་ཡག་པོ་ཡོད། དེ་ཡིན་དུས་ཙང་ནས་ཅིག་ད་མ་འོངས་པ་ལ་ཡ་མུ་མཐུད་ནས་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཐུབ་ངེས་བཞིན་པ་ཡོང་གི་རེད་བསམ་པའི་ང་རའི་ངོས་ནས་ཡིད་ཆེས་གཙང་མ་ཡོད། ད་སྔོན་མ་ཡིན་ན་དཔལ་ལྡན་ས་སྐྱ་པ་ཟེར་དུས་དངོས་གནས་དྲང་གནས་ཅིག་ད་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གནས་ཀྱི་དཔེ་ད་ལྟེ་གནས་དང་། ལྷག་པར་དུ་ཅིག་ད་ས་སྐྱ་པཎྜི་ཏ་གི་དུས་སྐབས་དེ་ཚོ་ཡིན་ན་ཅིག་ཚད་མ་ལ་མཁས་པ་ས་སྐྱ་པ། སྒྲ་དང་སྙན་ངག་ལ་མཁས་པ་ས་སྐྱ་པ་ཟེར། དངོས་གནས་དྲང་གནས་ཅིག་ད་ས་སྐྱ་པ་ཡིན་པ་ན་ཧ་ལམ་མཁས་པ་ཡིན་པས་ཁྱབ་ཟེར་ཡག་གི་དེ་འདྲ་གི་དཔེ་ད་དུས་སྐབས་ཅིག་བྱུང་བ་རེད། ཡིན་ན་ད་བོད་ལ་དུས་འགྱུར་བྱུང་ཚར་བའི་རྗེས་ལ་ཅིག་ཆོས་བརྒྱུད་རིས་མེད་དང་། དེ་ནས་ད་ཅིག་བོད་རྒྱལ་ཁབ་དང་མི་རིགས་ཚང་མ་དང་ཆག་འཇིག་གི་དེ་འདྲ་ཉམས་རྒུད་ཆེན་པོ་ཅིག་བྱུང་ཡོད་རེད། ད་ཡིན་ན་ཡང་ཅིག་79དུ་བ་ཅིག་ནི་རྒྱ་ནག་གཞུང་གི་སྲིད་བྱུས་གུ་ཡངས་ཏོག་ཙམ་ཅིག་བཏང་རྗེས་བོད་ནང་ལོགས་ལ་ད་ཅིག་དགོན་པ་བསྐྱར་གསོ་བྱེད་ཡ་དང་། ཅིག་ད་དགེ་འདུན་པ་དེ་ཚོ་ཚོགས་ཆོག་པ་དེ་འདྲ་གོ་སྐབས་ཅིག་བྱུང་བ་རེད། ད་ད་ལྟ་བོད་ནང་ལོགས་ལ་ཅིག་དཔལ་ལྡན་ས་སྐྱ་པའི་ཆོས་སྡེ་ཁག་གི་ཅིག་བསླབ་པ་སློབ་གཉེར་དང་དགོན་པ་བསྐྱར་གསོ་དེའི་གནས་སྟངས་དེ་ག་འདྲ་འདྲ་ཅིག་ད་དེ་རིང་ཁ་སང་སྤྱིར་བཏང་ཁ་སོ་ད་སྤྱིར་བཏང་ད་རང་དབང་ཟེར་ཞིག་ར་ཡོད་མ་རེད། ད་གང་དང་གང་ཡིན་ནའི་སྐོར་ཚད་གཞི་འདྲ་པོ་ཅིག་དགེ་འདུན་པ་ཡིན་ནའི་ཅིག་པར་ཞེ་དྲག་གྲངས་ཀ་མང་པོ་ཡོད་མ་ཆོག་ག་དེ་འདྲའི་ཚད་གཞི་འདུག་ག། དེ་ཡིན་ན་ཡང་ད་སྔས་མ་དང་མི་འདྲ། ད་དེ་རིང་ཁ་སང་སྤྱིར་བཏང་ཅིག་དགོན་པ་ཚང་མ་ཡིན་ཅིག་ཉམས་གསོ་གནང་ཡ་དང་། ཨ་ནི་ལྷག་པར་དུ་ཡང་ད་ཅིག་གི་ཆོ་ག་ཕྱག་ལེན་ཙམ་མ་ཡིན་པ། ཨ་ནི་ནང་པ་སངས་རྒྱས་པའི་ད་ལྟ་གྲུབ་ཐུན་མོང་མ་ཡིན་པའི་བཞེད་སྲོལ་དེ་འདྲ་བཞིན་བཤད་གྲྭ་ཁག་ཡང་མང་པོ་ཚུགས་ཤག། དེ་རིང་ཁ་སང་བཤད་གྲྭ་ཁག་མང་པོ་ཚུགས། ཨ་ནི་ང་རང་ཚོ་ས་སྐྱ་གདན་ས་རང་ལ་ཡིན་ན་ཡང་བཤད་གྲྭ་གསར་པ་ཅིག་ཚུགས་བྱས་ནས། དེ་རིང་ཁ་སང་ད་སྤྱིར་བཏང་གཞི་རྩའི་ཆ་ནས་ཅིག་ཆོས་ཀྱི་སློབ་སྦྱོང་བྱེད་ཡ་རེད། དེ་ཚོ་ཚང་ལ་ད་སྤྱིར་བཏང་ད་ཡར་རྒྱས་འགྲོ་ཨའུ་ཙམ་འགྲོ་གི་འདུག། བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་59གི་རྗེས་ལ་ཅིག་ད་མཁས་པ་མང་པོ་དང་བླ་ཆེན་ཕལ་ཆེ་བ་རྒྱ་གར་བཙན་བྱོལ་ལ་ཕེབས་ཚར་བའི་རྗེས་ལ་ལོ་མང་པོ་ཅིག་བསླབ་པ་སློབ་གཉེར་དེ་འདྲ་བྱེད་མ་ཆོག་པའི་དུས་སྐབས་ཅིག་བྱུང་། དེ་ནས་ད་ཡང་སླར་ཡང་ཅིག་ཆོས་སྒོ་ར་དེ་འདྲ་ཅིག་ཕྱེ་ཡོང་དུས་ཅིག་དགེ་རྒན་པའི་དེ་མཚན་ཉིད་ཚང་བ་དེ་འདྲ་ཅིག་མེད་པ། ད་ཆོས་བརྒྱུད་ཚང་མ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་ཟེར། དེ་ཅིག་རིན་པོ་ཆེ་གིས་ཅིག་རྒྱ་གར་དུ་བ་ནས་ཅིག་དགེ་རྒན་ཡག་པོ་དེ་འདྲ་ཕར་བཏང་ཐུབ་པ་དེ་འདྲ་བཏང་ཐུབ་ཀྱི་ཡོད་ན་མེད་ན། ཅིག་བོད་ནང་ལོགས་དེ་ང་ཚོ་དགེ་རྒན་མེད་པའི་ཅིག་དཀའ་ངལ་འདུག་ཟེར་ཡ་སོགས། ད་ཁོང་ཚོ་ཅིག་རིན་པོ་ཆེ་བདེ་སྡུག་ར་ཅིག་ཞུས་པ་ཡིན་ན་གཙོ་བོ་དེ་ག་རེ་ག་རེ་ཞུས་འདུག། ད་སྤྱིར་བཏང་བོད་རང་ལ་ཡང་དེ་འདྲ་ཡང་མཁས་པ་དེ་འདྲ་མང་པོ་ལྷག་ལྷག་འདུག་ག་སྔོན་མ་ས་སྐྱ་རང་སྡེ་བ་ལ་ཡང་ཁམས་ཕྱོགས་ནས་ཕེབས་པའི་བླ་མ་དེ་འདྲའི་ཅིག་ཁོང་ཐོག་མར་ག་དུས་དུས་འགྱུར་བྱུང་བའི་སྐབས་ཕེབས་པ་རེད་ཤག་ཁོང་ད་ཨ་མཆོག་རང་བྱས་འདུག་སེ་ཕེབས་པ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་ཡུལ་མི་ཚོ་དང་གས་ཧ་གོ་གི་མེད་པ་ཡིན་དུས་ཙང་ནས་ད་མི་དཀྱུས་མ་རང་བྱས་བཞུགས་བཞུགས་པ་ཡ་ཏོག་ཙམ་སྲིད་བྱུས་གུ་ཡངས་རུ་ཆགས་རྗེས་དེ་དུས་ཡིན་དུས་སྒང་ལ་ཡིན་ཁོང་ཞེ་དྲག་གི་བླ་མ་རྩ་ཆེན་པོ་དང་མཁས་པ་ཆེན་པོ་ཡིན་པ་ཤེས་རྗེས་ཡིན་དགོན་པའི་ཡར་གདན་འདྲེན་ཞུས་རྗེས་བླ་མ་བློ་དགའ་ཞུ་མཁན་ད་ཁོང་གིས་དབང་ལུང་མན་ངག་དང་དེ་ནས་ད་ག་ནང་བཞིན་ཅིག་དཔེ་ཁྲིད་གནང་ཡག་དང་དེ་འདྲའི་དཔེ་ལོ་རྒྱུས་མང་པོ་གནང་བྱས་གང་མིན་ཚད་བཀའ་དྲིན་ཆེན་པོ་བྱུང་། ས་སྐྱ་རང་ལ་དེ་འདྲའི་དགེ་རྒན་མེད་པའི་གི་སྐུ་ངལ་ཞེ་དྲག་འཕྲད་མི་འདུག་དེ་ད་ག་ནང་བཞིན་སྔན་མ་བཤད་གྲྭའི་མཁན་པོ་ཡིན་པ་ཅིག་ཡོད། ཁོང་ཡང་། ད་ལྟ་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་དང་མི་རབས་གསར་བའི་འགན་འཁུར་ལེན་སྟངས་བཅས་ལ། ཉེ་ཆར་ཕྱི་ཟླ་5་པའི་ཚེས་21་གི་ཉིན་མོ་དེ་འཁོན་རིགས་བསྟན་པའི་བདག་པོ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་ཡོད་པའི་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་སུ་ཕེབས་པའི་སྐབས་སུ་ང་ཚོས་བཅར་འདྲི་ཁག་ཅིག་ཞུས་པ་ཡིན། གོང་མ་རིན་པོ་ཆེ་ད་ལྟ་ཨ་རིར་ཕེབས་པའི་ས་ཆ་མང་པོ་ཅིག་དང་དེ་ནས་ཀྱི་མཛད་འཆར་མང་པོ་ཅིག་ཡོད་ཀྱི་རེད་དེ། ད་གཙོ་ཆེ་དེ་ད་ལོ་ཨ་རིར་ཕེབས་པའི་མཛད་འཆར་གཙོ་བོ་གཙོ་བོ་དེ་གང་གང་ཡིན་ན། སྤྱིར་བཏང་ང་ཚོ་དེ་ཁུལ་ལ་ཆོས་ཚོགས་ཁག་མང་པོ་ཡོད་རེད། བྱས་ཙང་དེ་ཚོ་ལ་ད་བར་ལམ་ང་འདི་བ་མ་སླེབས་པའི་རྒྱུན་རིང་པོ་ཕྱིན་སོང་། བྱས་ཙང་དེ་ཡིན་དུས་དེ་ཚོ་ཐུགས་ཁྲལ་དང་ཡིན་གཙོ་བོ་ད་ལྟ་ཡ་གི་Upstate New York ལ་ང་ཚོའི་ལྷ་ཁང་ཅིག་བཞེངས་ཡོད། བྱས་ཙང་དེ་ཡིན་དུས་དེ་ད་ལྷ་ཁང་དེ་ཕལ་ཆེར་གྲུབ་པ་ཡིན། དེ་ཡིན་དུས་དེའི་གི་ད་སྒོ་འབྱེད་དང་འབྲེལ་ནས་ཨེ་ནས་ག་སོགས་རེད་ད་ཅིག་ལམ་འབྲས་ཀྱི་ཆོས་ཐུན་བྱས་ཐུགས་གཙོ་བོ་དེ་ཡིན། ལགས་སོ། དེ་ནས་ད་ཅིག་ད་འཛམ་གླིང་ཡུལ་གྲུ་གང་སར་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཆོས་ཚོགས་མང་པོ་ཅིག་ཡོད་པ་དེ་ཚོའི་གྲས་ན་དཔལ་ལྡན་ས་སྐྱ་པའི་ཆོས་ཚོགས་མང་པོ་ཅིག་ཡོད་པ་མ་ཟད། ད་ལྟ་ཅིག་ད་ཧ་ལམ་རྒྱལ་ཁབ་30་ཡས་མས་ཅིག་གི་ནང་ས་སྐྱ་པའི་ཆོས་ཚོགས་ར་དེ་འདྲ་མང་པོ་ཅིག་ཚུགས་གནང་ཐུབ་པའི་དེ་འདྲ་བྱུང་འདུག་ཨ་ནི་ཆོས་ཚོགས་དེ་ཚོ་ཅིག་བསླབ་པ་སློབ་གཉེར་ཡིན་ན་རེད། ཅིག་འཛིན་སྐྱོང་ར་དེ་འདྲ་རིན་པོ་ཆེ་གི་ཅིག་ཐད་ཀར་ཨ་ནི་ཅིག་མཛད་ཁུར་བཞེས་དགོས་ཀྱི་ཡོད་པ་ཡིན་ན་ཡང་ཆོས་ཚོགས་སོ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 ་གི་ཅིག་ཐད་ཀར་སོ་སོ་གི་འཛིན་སྐྱོང་དེ་སོ་སོ་གི་མགོ་ཐོན་དགོས་ཀྱི་ཡོད། ད་འདི་ང་ཚོ་ཁག་ཁ་ཤས་ཡོད། ཁག་ཁ་ཤས་བླ་མ་སོ་སོ་གི་དབུ་འཛུགས་གནང་བྱས་བླ་མ་ཁོ་རང་ཚོ་རང་གི་འཛིན་སྐྱོང་གནང་ཡག་དང་། ད་ག་ནང་བཞིན་སློབ་གཉེར་བྱེད་ཡག་དང་དེ་ཚོ་བྱས། ང་སྐབས་སྐབས་སུ་ང་ཡང་འགྲོ་ནས་ཅིག་གལ་ཆེ་བ་དེ་འདྲའི་ཅིག་དབང་འདྲ་དེ་འདྲའི་འདོན་ཡག་དང་དེ་ཚོ་ངས་བྱེད་ཀྱི་ཡོད། ད་ཡང་ཆོས་ཚོགས་ཁག་ཁ་ཤས་ཅིག་ད་ང་རང་ཚོ་རང་ང་རང་རང་གི་ཕར་ཐོག་མ་ཉིད་ནས་བཙུགས་དུས་ནས་ད་དཔེར་ན་དེ་ཝལ་ཌེན་གྱི་བཟོ་ལྟ་འདྲ་པོ། ད་ག་ནང་བཞིན་སིང་ག་པུར་ཆོས་ཚོགས་ཞེས་ཏོག་ཙམ་ཅིག་ཡོད་དེ་དང་། དེས་མཚོན་པའི་ད་ཡང་ཁ་ཤས་ཁ་ཤས་ད་ང་རང་རང་གི་ཐད་ཀར་མར་འཛིན་སྐྱོང་གི་ཐོག་ནས་བྱེད་ཀྱི་དེ་ཡང་དེ་ཚོ་ལ་རྒྱུན་དུ་ནམ་ཞག་རྒྱུན་དུ་ད་ཅིག་ཆོས་ཀྱི་སློབ་ཁྲིད་བྱེད་ཅིང་ང་རང་ཚོ་ཆོས་སྒར་རང་ནས་ཕར་གྲྭ་པ་དེ་འདྲ་བཏང་ནས་ཨེ་ནི་ཁོང་ཚོ་གི་ཆོས་ཀྱི་སློབ་ཁྲིད་བྱེད་ཡ་དང་ཨེ་ནི་སྐབས་སྐབས་སུ་ཡང་ང་རང་འགྲོ་བྱས་ཁོང་ཚོ་ལ་ཡང་ཅིག་གི་དབང་ཆོས་བྱེད་ཡ་དང་སློབ་ཁྲིད་བྱེད་ཡ་དེ་འདྲ་བྱེད་ཀྱི་ཡོད། ད་ཅིག་ཕྱི་རྒྱལ་གྱི་ཆོས་ཚོགས་ར་དེ་འདྲ་ནང་ཡིན་དུས་ཅིག་མང་ཆེ་བ་དེ་ཅིག་བོད་པ་མིན་པ་ཅིག་མི་རིགས་གཞན་པ་ར་དེ་འདྲ་ཡིན་གྱི་རེད། ཅིག་བོད་པའི་ཅིག་བསླབ་པ་སློབ་གཉེར་བྱེད་སྟངས་དང་དེ་ནས་ཅིག་མི་རིགས་གཞན་པ་དེ་ཕྱི་རྒྱལ་བ་ཁོང་ཚོའི་བསླབ་པ་སློབ་གཉེར་བྱེད་སྟངས་དེ་བར་དུ་དེ་ཅིག་ཁྱད་པར་ར་ག་འདྲ་ར་ཅིག་ཡོང་གི་འདུག་དེ་ཁྱད་པར་ཆེན་པོ་འདུག་གང་ཡིན་ཟེར་ན་ཕྱི་རྒྱལ་ད་ནུབ་ཕྱོགས་ཨ་རི་དང་ཡོ་རོབ་ཁུལ་གྱི་མི་ཚོ་ཡིན་ན་ད་དང་པོ་ནས་ནང་པ་མ་རེད་བ། ཁོང་ཚོ་དང་པོ་རྩ་བའི་ཁོ་རང་ཚོ་ཕ་མེས་ཀྱི་ཆོས་བརྒྱུད་ནང་པ་མ་རེད། ཨེ་ནི་ཁོང་ཚོ་ད་ཆུང་ཆུང་སྒང་ནས་སློབ་སྦྱོང་མང་པོ་བྱས། དེ་འདྲ་བྱས་པ་ཡིན་དུས་ད་ནི་རིག་པ་རྣོ་པོ་ཞེ་པོ་བྱས། དེ་འདྲ་ཡིན་དུས་ང་རང་ཚོ་ཅིག་གི་ད་སྲོལ་རྒྱུན་གྱི་ནང་པ་ནང་བཞིན་དང་པོ་ནས་ཅིག་དད་པ་དང་ཡིད་ཆེས་དང་དེ་ཡོད་མ་རེད་བ། དེ་ཡིན་དུས་ཁོང་ཚོ་དང་པོ་རང་ནས་ཅིག་ད་ནང་པའི་གཞུང་མཚན་ཉིད་སྐོར་འདྲ་པོ་ད་དཔེར་ན་ཅིག་སྐྱེ་བ་སྔ་ཕྱི་ཡོད་སྟངས་དང་ལས་རྒྱུ་འབྲས་ཀྱི་ཁ་སོགས་དེ་ཚོ་ད་རིགས་པའི་ལམ་ནས་འདྲ་པོ་གཙོ་བོ་ད་རྒྱུ་མཚན་བཤད་ནས་ཨ་ནི་དེ་བྱེད་དུས་སྒང་ལ་ཡང་དེ་འདྲས་ཀྱི་ཐོག་ནས་ཅིག་སློབ་ཁྲིད་བྱས་པ་དང་ཁོང་ཚོས་ད་ང་རང་ཚོ་ནང་པའི་གཞུང་འདི་ཞེ་དྲག་གི་ཁ་སོགས་རེད། ཅིག་དད་པ་དང་གཅིག་པོ་མ་ཡིན་པ་ཁོ་རང་རིགས་པའི་ལམ་ནས་འགྲུབ་ཡག་ཡོད་པ་ཡིན་དུས་ཙང་ནས་དེ་ཚོའི་ཐོག་ནས་འགྲེལ་བཤད་བྱེད་དུས་སྒང་ལ་ཡང་ཁོ་རང་ཚོ་བློ་ལ་བབ་པོ་འདྲ་ཞིག་ད་དེ་དངོས་གནས་རེད་ཤག་བསམ་བསམ་འདྲ་ཞིག་ བྱས་བྱས་དེ་ནས་དེ་ལ་ཡ་དོ་སྣང་དང་དོན་གཉེར་བྱེད་མཁན་མང་པོ་ཞེ་དྲག་ཡོང་གི་འདུག་དེ་ཡང་ང་ཚོ་བོད་རིགས་རེད། ད་ཡང་ཤར་ཕྱོགས་ཀྱི་མི་རིགས་དཔེར་ན་ད་ཅིག་མ་ལེ་ཤི་ཡ་སིང་ག་པུར་དེ་བར་ད་གཙོ་བོ་རྒྱ་རིགས་ཡོད་པ་དེ་ཚོ་ད་ང་ཚོ་བོད་པ་ནང་བཞིན་ཕ་མེས་ཀྱི་དུས་ནས་ཁོ་ནང་པ་ཡིན་དུས་ཙ་ནས་ཡང་དེ་འདྲས་ཀྱི་ཕ་གི་ཅིག་གི་གཞུང་དང་དེ་འདྲས་ཀྱི་དོ་སྣང་མེད་པ་ད་གཙོ་བོ་ཅིག་བྱིན་རླབས་ཞུ་ཡ་དང་ཨ་ནི་ཅིག་ད་ཚེ་འདི་གི་ཁ་ཤོར་ད། ཅིག་འགལ་རྐྱེན་བར་ཆད་སེལ་ཡ་དང་ཚེ་དང་བསོད་ནམས་རྒྱས་ཡ་དང་བྱ་བ་ལམ་འགྲོ་ཡོང་ཡ་ཟེར་ཡ་འདྲ་པོ་ད་དེ་འདྲས་ཀྱི་ཆེད་དུ་ཅིག་ཚེ་དབང་ཞུ་ཡ་ད་བོད་པ་དང་གཅིག་པ་རེད། ང་ཚོ་ཅིག་ད་ཆོས་ཀྱི་གཞི་རྩའི་གནད་འགག་རྒྱ་ཆེན་པོ་མ་ཤེས་ནས་རྩ་བའི་ཡང་ཡིན་ནའི་དད་པ་དང་ཡིད་ཆེས་ཁོ་ད་རང་བཞིན་གྱི་ཁོ་རང་ཆོས་ཕ་མེས་ཀྱི་དུས་ནས་མར་གོམས་གཤིས་འདི་མར་འཇགས་ནས་ཡོད་པ་ཡིན་དུས་ཙ་ནས་ཁོ་རང་བཞིན་གྱི་དད་པ་དང་ཡིད་ཆེས་དེ་ཁོང་ཚོ་ཆེན་པོ་ཡོང་གི་འདུག་ད་རིན་པོ་ཆེ་ལ་མཚོན་པ་ཡིན་ན་ཅིག་དགུང་ལོ་ཧ་ལམ་ལྔ་དྲུག་ཏུ་བ་ནས་ཅིག་ད་ས་སྐྱ་ཁྲི་འཛིན་གྱི་ཁྲི་ལ་ཕེབས་དགོས་པའི་དེ་འདྲ་གི་ཐུགས་འགན་དེ་ཕྲག་ལ་བབས། དེ་འདྲ་འདྲ་ཅིག་རེད། དགུང་ལོ་ཆུང་ཆུང་སྐབས་ནས་འགན་ཆེན་པོ་ཅིག་བས་དེ་ཕྲག་ལ་བབས་པའི་དེ་འདྲ་འདྲ་ཅིག་རེད། སྐབས་དེ་དུས་ཀྱི་བོད་སྤྱི་ཡོངས་ཀྱི་སྤྱི་ཚོགས་ཅིག་བལྟས་པ་ཡིན་ན་ཅིག་དུས་བདེ་ཞོད་འཇགས་མེད་པ་དང་དེ་ནས་ཅིག་ད་ཧ་ལམ་ཅིག་བཅིངས་འགྲོལ་དམག་གིས་ག་དུས་དྲག་གནོན་བྱེད་ཡོང་བསམ་བསམ་དེ་འདྲ་འཇིགས་སྣང་འདྲ་དེ་འདྲ་ཡོད་པའི་དུས་སྐབས་ཅིག་རེད། དེ་ནས་ཡང་རིན་པོ་ཆེ་རྣམ་ཐར་འདྲ་དེ་འདྲ་མཇལ་ཡོང་ན་ཡབ་ཡུམ་གཉིས་ཆ་ཅིག་དགུང་ལོ་ཆུང་ཆུང་སྒང་ནས་དགོངས་པ་རྫོགས་པ་དེ་འདྲ་གི་འདུག་ཡིན་ན་ཅིག་ད་ད་ལྟ་ང་ཚོ་འདུག་སེ་ཅིག་རིན་པོ་ཆེ་གི་ཅིག་བསླབ་པ་སློབ་གཉེར་གནང་སྟངས་ཡིན་ན་རེད། ཅིག་ད་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཀྱི་དེ་ཚོ་དཔེ་དེ་འཛིན་སྐྱོང་ན་ཅིག་བསླབ་པ་སློབ་གཉེར་འདི་སྒང་ན་ད་འཐུས་ཤོར་ཏིལ་འབྲུ་ཙམ་ཅིག་མ་ཕྱིན་པ་འདི་འདྲ་ཅིག་དཔེ་དེ་ཡོང་ཡོད་རེད། རིན་པོ་ཆེ་ག་འདྲ་འདྲ་ཅིག་ད་དཀའ་ངལ་ཆེན་པོ་དེ་འདྲ་ཅིག་གི་འོག་ནས་འདི་འདྲ་ཅིག་ཡོང་ཐུབ་པ་རེད། རེད། ད་ངའི་ཡབ་ཡུམ་ཚོ་ང་ལོ་ཆུང་ཆུང་སྒང་ནས་དགོངས་པ་རྫོགས་བྱས་ཐུབ་ས་རེད། དེ་ཡིན་ན་ཡང་ད་ལྟ་ངའི་སྲུ་མོ་ལགས་ཅིག་ཡོད། སྲུ་མོ་བཀའ་དྲིན་ཆེ། ཁོང་དཔེ་ཞེ་དྲག་གི་ད་སྐུ་ངལ་ཆེན་པོ་བྱུང་འཕྲད་ཡོད་རེད། དེ་ཡིན་ན་ཡང་ཁོ་རང་སྤྱིར་བཏང་དགོངས་པ་རྒྱ་ཆེན་པོ་ཞེ་དྲག་བཞེས་ཐུབ་མཁན་བྱས། དེའི་ཐོག་ལ་ཡ་ད་སློབ་སྟོན་གནང་མཁན་ཅིག་ང་རང་ཚོ་མཁན་པོ་དང་དགེ་བཤེས་དེ་འདྲའི་མང་པོ་ཡོད་རེད། དེ་ཚོས་ཀྱིས་སློབ་སྟོན་གནང་བྱས་ད་གཙོ་བོ་བླ་མ་ཡིན་པའི་གཞུག་གུ་ལ་ཡ་ཆུང་དུས་སྒང་ནས་ཅིག་དབང་ལུང་མན་ངག་ཞུ་ཡ་རེད། ཨ་ནི་ཆོས་ཕྱོགས་ཀྱི་སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་རེད། ད་གཞན་དག་ལ་གལ་ཆེན་པོ་མ་རེད། གཞན་དག་ད་གཙོ་ཆེ་ཤོས་དེ་ཆོས་ཀྱི་སློབ་སྦྱོང་། ད་ས་སྐྱ་རང་ལ་ཡ་བཞུགས་བཟོད་མ་བདེ་བར་བྱུང་བྱས་གང་ལྟར་མ་ནི་མ་ལྷ་ས་ཕྱོགས་དང་དེར་ཕེབས་རེད། དེ་གཞུག་གུ་ཡིན་ན་སྲིད་བྱུས་གུ་ཡངས་བྱུང་བྱས་དེ་ཡང་ཡང་བསྐྱར་ཡར་ཕེབས་བྱས་གཞུག་གུ་ཁོང་གིས་ཡང་དཔེ་ཁྲིད་གནང་ཡ་དང་དེ་འདྲ། ད་གང་ལྟར་བླ་མ་གཉིས་ཀྱི་གཙོ་བོ་དབུ་ཁྲིད་པའི་ཐོག་ནས། དེ་ནས་དཔེ་ཁྲིད་གནང་ཡ་དང་དབང་ལུང་ཆོས་གསུམ་གནང་ཡ་དང་དེ་འདྲའི་གནང་བྱས་དེ་དེ་གྱད་ཀྱི་སློབ་མའི་གྲས་དེ་འདྲ་མང་པོ་ཐོན་བྱས་ནས་ས་སྐྱ་རང་ལ་དཀའ་ངལ་ཞེ་དྲག་ཆེན་བྱུང་། དགེ་རྒན་མེད་པའི་གི་དཀའ་ངལ་དེ་འདྲ་བྱུང་མི་འདུག་ད་དགོན་པ་གཞན་དག་དེ་འདྲ་ལ་དགེ་རྒན་མེད་པའི་དཀའ་ངལ་དེ་འདྲ་མང་པོ་བྱུང་ཡོད་ས་རེད་ཤག་རྒྱ་གར་ནས་ང་ཚོའི་ཕར་དེ་ནས་ཅིག་བསླབ་པ་སློབ་གཉེར་ཐོན་པ་དེ་འདྲ་མར་ཁམས་ཕྱོགས་ལ། ད་མར་ཅིག་ག་སོང་རེད། མར་ཁམས་ཀྱི་དགོན་པ་དེ་འདྲ་ལ་མང་པོ་དེ་ནས་མར་ཕྱིན་པ་དེ་འདྲ་བྱུང་སོང་། ད་དབུས་གཙང་ལ་ཡང་འདི་ནས་འདིའི་ཕྱོགས་ནས་མར་བཏང་ཡ་དེ་ལ་ཡང་ཁོང་ཚོ་ཕ་ནས་ཕར་ཏོག་ཙམ་ད་ལྟ་དམ་པོ་འདུག་ག་ཡང་རྒྱ་གར་ནས་ཡོང་མཁན་མི་ཚོ་ལ་ག་རེ་བྱས་ནས་དོགས་པ་བྱེད་ཀྱི་ཡོད་པ་འདྲ་བོ་ཅིག་བྱེད་ཀྱི། ང་ཚོས་བཏང་གི་ཡིན། སྔན་མ་ང་ཚོ་མི་འདི་འདྲ་ཡོད། འདི་འདྲ་ཡོད། དགེ་རྒན་མེད་པ་ཚོར་ང་ཚོ་འདི་ནས་རྒྱ་གར་ནས་བསླབ་པ་སློབ་གཉེར་ཐོན་པ་འདི་འདྲ་བཏང་གི་ཡིན་ཟེར་དུས་སྒང་ལ་ཁོང་ཚོས་རྩ་ནས་ཡང་དེ་འགྲིག་གི་མ་རེད། ངོས་ལེན་འདྲ་བོ་བྱེད་ཀྱི་ཡོད་ས་མ་རེད་ཤག་ལགས་སོ། ད་ད་དུང་ཡང་ཅིག་བོད་དོན་འདི་ཐག་མ་ཆོད། གཞིས་བྱེས་མཉམ་འཛོམས་ཅིག་ཡོང་མ་ཐུབ་པ་མོ་ལོ་མང་པོ་ཅིག་ག་ཅིག་བོད་པ་ཚོ་ཅིག་གཞིས་བྱེས་གཉིས་ཅིག་ནས་མུ་མཐུད་ནས་གནས་དགོས་བྱུང་བ་འདི་འདྲ་འདྲ་ཅིག་བྱུང་བ་ཡིན་ན་ཅིག་བོད་མི་རིགས་ཀྱི་ངོ་བོ་ཡིན་ན་རེད། བོད་པའི་ཆོས་དང་རིག་གཞུང་ཡིན་ན་རེད། འདི་འདྲ་བས་ད་ཅིག་རྒྱུན་འཛིན་ཅིག་བྱུང་དེ་དཀའ་ངལ་དེ་ད་ལོ་རེ་ནས་ལོ་རེ་ཇེ་ཆེ་མ་འགྲོ་རྒྱུ་མ་གཏོགས་ཅིག་དཀའ་ངལ་ཇེ་ཆུང་བ་འགྲོ་སྲིད་ཀྱི་མ་རེད་བསམ་གྱི་འདུག་ཅིག་རིན་པོ་ཆེའི་ངོས་ནས་ཡིན་པ་ན་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་གི་ཡིན་ན་བོད་པ་ཚོ་ཡིན་ན་རེད། ལྷག་པར་དུ་ཅིག་བོད་ནང་ལོགས་ལ་ཡོད་པའི་གཞིས་ལུས་རྒྱ་ཆེའི་མི་མང་གིས་ཅིག་བོད་པ་ཚོ་གཞིས་བྱེས་གཉིས་ཀྱི་ནས་ལོ་ཇི་ཙམ་ཅིག་སྡོད་དགོས་ཁེལ་བ་ཡིན་ནའི་སོ་སོའི་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱེད་ཐུབ་པ་ཨ་ནི་ཐབས་ལམ་ག་འདྲ་འདྲ་ཅིག་ཡོད་ན་དེའི་སྐོར་བཀའ་སློབ་ཅིག་གནང་། ད་འདི་བ་ཁ་སོ་རེད། མི་ང་རང་ཚོ་མིས་མཚོན་པའི་གང་ལྟར་སེམས་ཅན་ཚང་མ་ལོ་ཅིག་ཆོས་ཁས་ལེན་མཁན་ཡིན་ནའི་འདྲ། མི་ལེན་མཁན་ཡིན་ནའི་འདྲ། ཕྱི་པ་ཡིན་ནའི་འདྲ། ནང་པ་ཡིན་ནའི་འདྲ། གང་ལྟར་ཚང་མ་ལོག་གི་འདོད་ཡ་འདི་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་སྐྱིད་འདོད་ཡག་གི་ཆེད་དུ་ཨེ་ནི་ང་ཚོ་ཚང་མས་འབད་བརྩོན་བྱེད་ཀྱི་ཡོད་རེད། ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་བདེ་སྐྱིད་འདི་ཕྱི་དངོས་པོ་ཡར་རྒྱས་ཕྱིན་པའི་སྤྱི་བཏང་གི་ཅིག་ཁ་སོ་རེད་ད། ན་ཚ་ཉུང་རུ་འགྲོ་ཡག་འདྲ་བོ་དང་དེ་འདྲ་ལུས་ཀྱི་བདེ་བའི་ཁ་སོ་ལུས་ཀྱི་དཀའ་ངལ་སེལ་ཐུབ་ཡག་དེ་འདྲའི་མང་པོ་ཅིག་ཕྱི་དངོས་པོ་ཡར་རྒྱས་ཕྱིན་པའི་ཐོག་ནས་ཡོང་གི་ཡོད་རེད་དེ། ཡིན་ན་ཡང་གཙོ་བོ་ནང་སེམས་ཀྱི་བདེ་སྐྱིད་དེ་ཕྱི་དངོས་པོ་ཡར་རྒྱས་ཐོན་པའི་ཐོག་ནས་ཨ་ནི་ཡོང་ཐུབ་ཡག་ཡོད་མ་རེད། ད་ནང་སེམས་ཀྱི་བདེ་སྐྱིད་དངོས་གནས་དེ་ག་འདྲས་སེ་ཐོབ་དགོས་རེད་ཟེར་ན། ད་ཆོས་ཀྱི་བསླབ་བྱའི་ཐོག་ནས་སེམས་ལ་ཡང་འགྱུར་བ་བཏང་བྱས། དེ་ལ་བརྟེན་ནས་ཨ་ནི་སེམས་རྒྱུད་མ་དུལ་བ་དེ་དུལ་བ་བྱས་བྱས། ཨ་ནི་དེ་ལ་བརྟེན་ནས་ཨ་ནི་སེམས་རྒྱུད་དུལ་པོ་ཆགས་ན་ཨ་ནི་དངོས་གནས་དྲང་གནས་ཀྱི་ནང་སེམས་ཀྱི་བདེ་སྐྱིད་དེ་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་རིང་ཁ་སང་འཛམ་བུ་གླིང་ཤར་ནུབ་གང་ས་ག་ལ་སྔས་མ་ཅིག་ནང་པའི་ཆོས་གྲྭ་རྩ་བ་ནས་མི་འགྲོ་སའི་ལུང་པ་དེ་འདྲས་ཀྱི་མི་ཚོ་ཡིན་ན་ཡང་དེ་རིང་ཁ་སང་གཞི་ནས་ནང་པའི་ཆོས་ལ་ཡང་སློབ་སྦྱོང་བྱེད་ཡག་དང་དད་པ་བྱེད་ཡག་དང་དོ་སྣང་བྱེད་ཡག་དང་དོན་གཉེར་བྱེད་ཡག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་རང་ཚོ་བོད་ལ་ད་ཅིག་ང་སྔ་མོ་ནས་ཅིག་ཕྱི་དངོས་པོའི་ཡར་རྒྱས་ད་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ནང་པ་སངས་རྒྱས་པའི་རིང་ལུགས་ཆོས་བརྒྱུད་གཙོ་བོར་གྱུར་པ་ཅིག་གི་གང་ལྟར་ཅིག་ད་ཐུན་མོང་མ་ཡིན་པའི་ང་ཚོ་ད་བོད་ཀྱི་ཆོས་དང་རིག་གཞུང་དེ་དངོས་གནས་དྲང་གནས་རྩ་ཆེན་པོ། ང་ཚོ་བོད་པའི་གི་ཆོས་དང་རིག་གཞུང་ཡིན་པའི་རྒྱུ་མཚན་གྱི་ཐོག་ནས་རྩ་ཆེན་པོ་ཡིན་པ་ཙམ་མ་ཡིན་པ། དངོས་གནས་དྲང་གནས་དེའི་ཉམས་ལེན་བྱས་པ་ལ་བརྟེན་ནས་ནང་སེམས་ཀྱི་བདེ་སྐྱིད་སྒྲུབ་ཐུབ་ཀྱི་ཡོད་པ་ཅིག་དེ་ལ་བརྟེན་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ཞི་བདེའི་ཁ་སོ་ཞི་བ་དང་བདེ་བ་དང་ད་དེ་འདྲས་ཀྱི་ཕ་གའི་ད་དཔལ་ཡོན་རྒྱ་ཆེན་པོ་ཞིག་བསྐྲུན་ཐུབ་ཀྱི་ཡོད་པ་ཅིག་ད་གསལ་པོ་ཞེ་དྲག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ད་ང་རང་ཚོ་རང་གི་མི་ཚོས་ཀྱི་ཨ་ནི་དེའི་ཕ་གའི་ད་ཡར་རྒྱས་གོང་འཕེལ་བཏང་ཡག་དང་ཉམས་ལེན་བྱེད་ཡག་ཅིག་མ་བྱུང་པ་ཡིན་ན། ཨ་ནི་དཔེ་མ་སྲིད་པའི་གྱོང་ཆེན་པོ་ཞེ་པོ་ཅིག་རག་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བོད་རང་བོད་ལ་ཡ་བཞུགས་མཁན་གྱི་གཙོ་བོ་ད་དགོན་པ་ཁག་རེད། ད་ག་ནང་བཞིན་མི་མང་ཚོ་ཡིན་ནའི་རེད། ག་དུས་ཡིན་ནའི་གཙོ་བོ་ད་ནང་པ་སངས་རྒྱས་པའི་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ། ཆོས་ཟེར་ཡ་དེ་ད་ག་སེ་ད་ང་ཚོ་ཅིག་དད་པ་དང་ཡིད་ཆེས་བྱས་བྱས་ཅིག་ཕྱག་འཚལ་ཡ་རེད། སྐོར་ར་རྒྱག་ཡ་རེད། མ་ཎི་སྐོར་ཡ་རེད། དེ་ཚོ་ཡང་མི་སྤྱིར་བཏང་ནས་གལ་ཆེན་པོ་ཞེ་དྲག་རེད། དེ་ཚོ་ལ་བརྟེན་ནས་བསོད་ནམས་རྒྱ་ཆེན་པོ་གསོག་ཐུབ་ཡ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ཆོས་བྱེད་ཡ་དངོས་གནས་དེ་དེ་ཙམ་མིན་པ་ཡིན་པར། གཙོ་བོ་ད་དང་པོ་ཆོས་ཀྱི་གོ་དོན་ལེགས་པར་རྟོགས་ཐུབ་པ་བྱས། དེ་ནས་རྟོགས་པའི་གཞུག་གུ་ལ་ཡ་ཨ་ནི་རང་གིས་ཉམས་སུ་བླངས་ནས་གང་ལྟར་རང་གི་སྒོ་གསུམ་གྱི་མི་དགེ་བའི་དབང་དུ་མ་སོང་བར་དགེ་བའི་ལམ་དུ་བསྐོར་ཐུབ་པ་ཞིག་བྱུང་བ་ཡིན་ན། དེ་ནས་དེ་ལ་བརྟེན་ནས་དེ་ནས་སོ་སོའི་མི་ཚེ་དོན་དང་ལྡན་པ་ཅིག་སོ་སོ་ཡིན་ན་ཡང་སྐྱིད་པ། མི་གཞན་ལ་ཡིན་ན་ཡང་ཕན་པ། སྤྱི་ཡོངས་ཀྱི་སྤྱི་ཚོགས་གཞན་དག་ལ་ཡིན་ན་ཡང་ཁ་སོ་རེ་ཕན་ཐོགས་དང་དགེ་མཚན་རྒྱ་ཆེན་པོ་ཡོང་ཐུབ་ཡ་ཅིག་ཡོང་གི་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་འདི་ད་ང་རང་ཚོ་བོད་པ་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་བཤད་ན་དཔེ་གལ་ཆེན་པོ་ཞེ་དྲག་ཡིན་དུས་ཙང་ནས་དེ་གི་ད་རྩ་བ་འགྲོ་ང་ཚོ་ནམ་རྒྱུན་རྟག་པར་སློབ་སྟོན་བྱེད་ཡ་ལ་ད་ང་ཚོ་ཕྱི་ལོགས་ལ་ཡ་ཅིག་བསྟན་པ་འཛུགས་སྐྲུན་བྱེད་ཡ་རེད། ཁྱབ་སྤེལ་བྱེད་ཡ་རེད། དེ་ཚོ་སྤྱིར་བཏང་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་ཡང་ད་ཆུ་དང་མ་སོང་ན་ཆུ་འགོ་ཡོད་ས་དེ་ང་ཚོ་ཕ་ཡུལ་བོད་གངས་ཅན་གྱི་ལྗོངས་རེད། དེ་ཡང་ཆུ་འགོ་དེ་སྐམ་པ་ཡིན་ན་ཨེ་ནི་ཕྱི་ལོགས་ལ་ཞེ་དྲག་ཡོད་རེད་ཟེར་ན་ཡང་ད་ཁོ་རྒྱུན་རིང་པོ་གནས་ཐུབ་ཡ་དཀའ་ལས་ཁག་པོ་རེད། བྱས་ཙང་དང་པོ་སྔོན་ལ་ཡང་གལ་ཆེ་ཤོས་དེ་ཆུ་མིག་ཆུ་འགོ་ཡོད་ས་དེ་ཆུ་དེ་དཔེ་མ་ཉམས་པ་ཅིག་དང་ཁ་སོ་བ་ཅིག་གོང་ནས་གོང་དུ་འཕེལ་ཐུབ་པ་ཅིག་བྱེད་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་གཞིས་ལུས་རྒྱ་ཆེའི་མི་མང་ཚོ་ཡིན་ནའི་རེད། ད་ག་ནང་བཞིན་མི་བླ་མ་གྲྭ་པ་ཚོ་ཡིན་ནའི་ད་དཀའ་ངལ་ཆེན་པོའི་ཐོག་ནས་བར་སྐབས་ཅིག་བསྟན་པ་ཉམས་གསོ་བསྟན་པ་སླར་གསོ་གནང་ཡག་དང་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་གི་དོན་དག་ལ་ཚང་མས་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ད་དུང་ཡིན་ན་ཡང་ད་ད་ལྟ་དུས་སྐབས་འདིའི་ཁ་སོ་རེ་ཅིག་གཉན་འཕྲང་དེ་འདྲ་ཅིག་ད་སྤྱི་བཏང་གི་ཁ་སོར་བོད་ལ་ཡང་ང་རང་ཚོ་དུས་འགྱུར་བྱུང་བ་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་དང་སྤྱི་ཡོངས་ཁོ་ར་ད་དུས་ཀྱི་འགྱུར་བ་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། སྔས་མ་དང་ད་ལྟའི་དུས་ཚོད་རྦད་དེ་ཁག་ཁག་རེད་དེ་ཡོད་རེད། ང་ཚོ་ད་ལྟ་ད་དུས་རབས་21པའི་འགོ་ལ་ཡང་སླེབས་བྱས་འདུག་སེ་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་གི་གནས་སྟངས་རྦད་དེ་ཁག་ཁག་ཆགས་ཡོད། བྱས་ཙང་དེ་ཡིན་དུས་དེའི་སྐབས་དེ་ལ་ཡང་ད་ང་རང་ཚོ་རང་གི་ལོ་ངོ་སྟོང་ཕྲག་དུ་མའི་རིང་ལ་མ་སྲོལ་རྒྱུན་མི་ཉམས་པ་ཡོད་བསྡད་མཁན་གྱི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་ཡོད་བསྡད་པ་དེ་ད་དཔེ་མི་ཉམས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡང་ཚང་མས་མུ་མཐུད་བྱས་ནས་ད་ལྟ་ནས་དཔེ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་དང་ཨེ་ནི་ཅིག་ཁ་སོ་རུ་ད་དེང་དུས་ཀྱི་ དེང་དུས་ཀྱི་ཁ་སོ་ཤུགས་རྐྱེན་གྱི་འོག་ནས་ཡང་དེ་གྱད་དེ་དཔེ་ཉམས་ཆག་འགྲོ་ཡ་དེ་འདྲ་ཡོང་སྲིད་པ་ཡིན་དུས་ད་ནི་དེ་འདྲས་ཀྱི་དབང་དུ་མ་སོང་བ་གང་ལྟར་ཅིག་སྔ་མ་ནས་ཡོད་བསྡད་པ་གི་དེ་གྱད་དེ་གོམས་གཤིས་རེད། ད་ག་ནང་བཞིན་ལྟ་གྲུབ་རེད། ཨེ་ནི་ཅིག་ཉམས་ལེན་རེད། འདི་གྱད་དེ་ཡང་མུ་མཐུད་ནས་གནས་ཐུབ་པ་བྱུང་བ་ཡིན་ན་བོད་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་ཡོངས་རྫོགས་ལ་ཡང་དཔེ་མ་སྲིད་ད་དགེ་མཚན་ཆེན་པོ་ཞིག་ཕན་ཐོགས་དང་དགེ་མཚན་ཆེན་པོ་ཞིག་ཡོད་རེད། བྱས་ཙང་འདི་ཡིན་དུས་རྩ་ནས་ཨེ་ནི་བོད་ནང་ལ་ཡོད་མཁན་གྱི་ཚང་མས་ཅིག་ད་གང་ལྟར་སྙིང་ལ་རུས་པ་བཅུག་བྱས་ནས་ད་ལྟ་བར་དུ་ཡང་གནང་ག་རེད་དེ། ད་དུང་ཡིན་ན་ཡང་དཔེ་ད་མུ་མཐུད་ནས་འདི་བསྟན་པ་འཛིན་སྐྱོང་སྤེལ་གསུམ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་ལ་ཡ། གང་ག་ཡིན་ནི་ཐུགས་སྣང་རྒྱ་མི་ཆུང་བ་གནང་དགོས་ཀྱི་འདུག་ཟེར་ནས་འོ་འདུག་ཟེར་ཏེ་རེ་སྐུལ་ཞུ་གི་ཡོད། ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་བོད་ཕྱི་ནང་ག་བ་ར་ཅིག་ཡིན་ན་དུས་ཚོད་ཀྱི་འགྱུར་བ་དབང་གིས་མི་རབས་དེ་འགྱུར་འགྲོ་གི་ཡོད་རེད། ད་བོད་ནང་ཡོང་བའི་མང་པོ་ཅིག་ད་སོ་སོ་ཅིག་རང་དབང་ར་དེ་འདྲ་ཡོད་ཀྱི་མ་རེད་དེ། ཅིག་ད་གཞན་དབང་སྟབས་བསྟུན་གྱི་འོག་ནས་ཅིག་ད་ལྟ་ད་མི་རབས་གཞོན་པ་དེ་ཚོ་གིས་ཅིག་སོ་སོ་གི་མི་རིགས་ཀྱི་དོན་དག་ཡིན་ན་རེད། སྤྱི་ཚོགས་ཀྱི་དོན་དག་ཡིན་ན་རེད། ཅིག་འགན་ཅིག་ག་འདྲ་འདྲ་ཅིག་འཁྱེར་ན་ཅིག་བོད་སྤྱི་པའི་བསྟན་པ་ཆབ་སྲིད་ཡིན་ན་རེད། བོད་པའི་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་ཡིན་ན་རེད། དེ་མིན་པའི་ཅིག་མི་རིགས་ཀྱི་ངོ་བོ་འདི་རྦད་དེ་རྒྱུན་འཛིན་བྱེད་རྒྱུ་སོགས་ལ་སོགས་འདི་ད་ཅིག་སྤྱི་ཚོགས་ཀྱི་འགན་འཁྱེར་སྟངས་དེ་བསམ་བློ་ག་འདྲ་འདྲ་ཅིག་བཏང་ན་ཅིག་ཕན་ཐོགས་ཀྱི་རེད། ད་ཁྱེད་རང་ཚོ་གི་བོད་ཟེར་ཡ་འདི་གཞན་དང་མ་འདྲ་བ་འཛམ་བུ་གླིང་འདི་ནི་ནང་ལ་ཡ་དམིགས་བསལ་གྱི་ཕ་གའི་འབུར་འདོད་ཡོད་ཡ་དེ་ག་རེ། གཞན་ད་མི་ཚང་མ་གཅིག་པ་རེད་དེ། ཡིན་ནའི་ད་བོད་ཟེར་ཡ་དེ་དམིགས་བསལ་གྱི་གཞན་དང་མ་འདྲ་བ་ཞིག་ཡོད་ཡ་དེ་ག་རེ་ཡོད་རེད་ཟེར་ན། བོད་རང་ལ་ཡ་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་རིག་གཞུང་། ལྷག་པར་དུ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་རྩ་བའི་རྒྱ་གར་འཕགས་པའི་ཡུལ་ནས་ཅིག་འཛམ་བུ་གླིང་རྒྱལ་ཁབ་མང་པོའི་ནང་ལ་ཡང་ནང་པའི་ཤར་ཕྱོགས་ཀྱི་ད་རྒྱལ་ཁབ་མང་པོའི་ནང་ལ་ཡང་ནང་པའི་ཆོས་བརྒྱུད་དར་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་བོད་ལ་ཡང་ད་ཆོས་རྒྱལ་ཚོ་དང་ད་ག་ནང་བཞིན་རྒྱ་གར་གྱི་སློབ་དཔོན་ཚོ་རེད། ལྷག་པར་དུ་བོད་རང་གི་ལོ་ཙཱ་བ་ཚོའི་བཀའ་དྲིན་ལ་བརྟེན་ནས་ད་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཆ་ཚང་བ་ཅིག་མདོ་སྔགས་ཐེག་པ་ཆེ་ཆུང་ཐུན་མོང་རིག་གནས་དང་བཅས་པ་ཆ་ཚང་ལ་སྤུས་དག་པོ་དངོས་གནས་དྲང་གནས་ཅིག་མཁས་པའི་རྣམ་དཔྱོད་རེད། གྲུབ་པའི་ངོ་མཚར་རེད། གང་གི་ཆ་ནས་བྱས་པ་ཡིན་ན་ཡང་བསྟན་པའི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་དང་གཉིས་སུ་མ་མཆིས་པ་ལྟ་བུ་དེ་འདྲ་ཞིག་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་གལ་ཆེ་ཤོས་དེ་ང་རང་ཚོ་བོད་རང་གི་ལ་ཡ་བཞུགས་མཁན་གཙོ་བོ་ད་བླ་མ་དགེ་འདུན་པ་ཚོ་གིས་ཅིག་རང་རང་གིས་ཁས་བླངས་པའི་དམ་ཚིག་དང་སྡོམ་པ་སྲུང་སྡོམ་བྱེད་ཡ་རེད། ཨ་ནི་དེའི་ཐོག་ལ་ཡ་ཅིག་བསླབ་པ་སློབ་གཉེར་གནང་ཡ་རེད། ཨ་ནི་ད་ག་ནང་བཞིན་ཅིག་ཉམས་ལེན་སྒོམ་སྒྲུབ་གནང་ཡ་རེད། ད་དེ་གས་དེ་དངོས་གནས་དྲང་གནས་ཕ་གི་ཅིག་ཚད་ལོངས་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་དེ་དང་ཕྱོགས་མཚུངས་ཀྱི་མི་མང་ཚོ་ཡིན་ན་ཡང་ད་ད་གིན་ཞུས་པ་ནང་བཞིན་རེད། ཅིག་རྩ་བའི་ཆོས་ཀྱི་གནད་འགག་དང་གང་མ་ཤེས་པ་ཡིན་ན་ཡང་རང་བཞིན་གྱི་གོམས་གཤིས་ཁོ་རང་མར་འཇགས་ནས་ཅིག་ཡར་ལྷ་བླ་མ་ལ་དད་པ་བྱེད་ཡ་རེད། མར་ཅིག་སེམས་ཅན་སྲོག་ཆགས་འབུ་སྲིན་ཚུན་ཆད་ལ་ཡ་སྙིང་རྗེ་བྱེད་ཡ་རེད། ད་ག་ནང་བཞིན་ཅིག་ཉིན་རེ་ཉིན་རེའི་འཚོ་བའི་སྐྱེལ་སྟངས་ཐོག་ནས་ཡིན་ན་ཡང་ཅིག་ལས་འབྲས་ལ་སྲུང་བརྩི་བྱེད་ཡ་རེད། དེ་གོམས་གཤིས་ཡག་པོ་ཡོད་རེད། གོམས་གཤིས་བཟང་པོ་ཅིག་རང་བཞིན་མར་འཇགས་ཏེ་ཡོད་རེད། དེའི་ཐོག་ལ་ཡ་ད་དེ་ཙམ་གྱི་ཆོག་ཤེས་མ་བྱས་པ་དངོས་གནས་དྲང་གནས་ནང་པ་སངས་རྒྱས་པ་ཟེར་ཡ་དེ་གཞུང་འདི་ནང་པའི་ཆོས་ལུགས་དེ་ག་རེ་རེད་འདུག་དེ་གི་ཅིག་ད་གཞུང་རྒྱ་ཆེན་པོ་ལ་སློབ་སྦྱོང་བྱེད་ཐུབ་མ་ཐུབ་པ་ཡིན་ན་ཡང་ཅིག་དེའི་ནང་གི་སྙིང་དོན་འདྲ་བོ། ད་ནང་པ་སངས་རྒྱས་པ་ཟེར་ཡ་དེ་གཞན་དང་མ་འདྲ་བ་ཐུན་མོང་མ་ཡིན་པའི་ཁོ་རང་ལྟ་བ་དང་གྲུབ་མཐའ་བཞེད་སྲོལ་སྐྱོང་སྟངས་ག་འདྲ་ཞིག་ཐོག་ནས་མཚམས་འཛིན་འདྲ་བོ་ག་འདྲ་ཞིག་ཐོག་ནས་བྱེད་ཀྱི་ཡོད་མེད་དེ། ཅིག་མི་མང་ཚོ་ལ་ཡིན་ན་ཡང་ནང་ཆོས་ངོ་སྤྲོད་བྱེད་ཡ་དང་། ཆབས་ཅིག་ཏུ་ཕ་ག་ཨེ་ནི་ག་ཟེར་རེད། ཅིག་གི་ཆོས་ཕྱོགས་ཀྱི་ཤེས་ཡོན་ཡ་གོང་མཐོར་སྤེལ་ཡ། འོ་ད་དེ་འདྲའི་འདྲ་བོ་བྱུང་བ་ཡིན་ན་ཨེ་ནི་ཁོ་རང་རང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་དང་བོད་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་གྱད་དེ་ཨེ་ནི་མི་ཉམས་རྒྱུན་འཛིན་མུ་མཐུད་ནས་མི་རབས་རྗེས་མ་ཚོ་ལ་ཡ་ཡིན་ན་ཡང་དོ་སྣང་དང་དད་པ་དང་དོན་གཉེར་སླེབས་ཐུབ་ཡ་ཞིག་དེ་འདྲས་མ་ཡིན་པ་ང་རང་ཚོ་ཅིག་ཆ་ཆེན་བྱེད་ཡ་འགྲོ་ཁོ་རང་བྱས་བསྡད་པ་ཡིན་ན་ཨེ་ནི་མི་རབས་གསར་པ་ཚོ་ད་དེང་སང་དུས་ཚོད་གསར་པ་རེད། འདི་བྱས་ནས་ཨེ་ནི་ག་རེ་ཡོད་རེད། འདི་བྱས་ནས་ག་རེ་ཕན་གྱི་རེད་ཟེར་ཡ་འགྲོ་དེ་འདྲས་ཀྱི་བསམ་བློ་སྐྱེས་པ་ཡིན་ན་ཨེ་ནི་ག་ཚོད་རེད། དེ་རེད་རོ་བྱས་བྱས་པ་ཡིན་ན་ཨེ་ནི་ཡང་མུ་མཐུད་གནས་ཡག་དེ་ག་ལེ་ཁག་པོ་བྱེད་ཀྱི་རེད་བ། བྱས་ཙང་དེ་ཡིན་དུས་ཙང་དེ་རྩ་བའི་ཆོས་ཀྱི་བྲོ་བ་དང་མ་སོང་ནང་ནས་རྙེད་ཐུབ་པ་ཞིག་བྱུང་བ་ཡིན་ན་ཨེ་ནི་མི་ཉམས་རྒྱུན་འཛིན་མུ་མཐུད་ནས་ཡོང་ཡག་ལ་ཞེ་པོ་ཅིག་ཕན་ཐོགས་དགེ་མཚན་མེད་འགྲོ་བསམ། ལགས་སོ། དེ་ནས་རིན་པོ་ཆེ་ད་ན་ནིང་ཕྱི་ལོ་2010པའི་ཟླ་བ་4པའི་ཚེས་14གི་ཉིན་མོ་དེ་བོད་ཀྱི་སྐྱེ་རྒུ་མདོ་ས་ཁུལ།